འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་མ་ནོར་བ་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་དམ་པའི་ཆོས་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུ་ཡིས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེའི་དབང་གིས་ཤཱཀྱའི་བསྟན་པ་འདི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཅེས་གསུངས་པ་ལྟར་བཀའ་དང་བསྟན་བཅོས་གཉིས་སུ་བཞུགས་པ་ལས། འདིར་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་ལམ་གྱི་མཆོག་དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ཞེས་བྱ་བ་འདི་ཉིད། བསྟན་བཅོས་ཀྱི་ཁོངས་སུ་ཞུགས་པ་འདི་ཉིད་ད་ལྟ་ཞུ་བའི་སྐབས་སུ་བབ་པ་ཡིན་ལ། དེ་ལ་ཡང་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག་ཡིན། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ཅེས་སྡོམ་རྣམ་པ་དྲུག་ཏུ་བཞུགས་པ་ལས། དང་པོ་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་ཞེས་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡེ་གདོད་མ་ནས་རང་ཆས་སུ་ཡོད་པ། དེ་ལ་བརྟེན་ནས་ཐོས་བསམ་སྒོམ་པའི་བྱ་བ་དང་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ལ་བརྟེན་ནས་ད་ནི་ལམ་བར་མ་དོ་ལ་ཆུད་མི་ཟ་བ། དེ་ནི་འབྲས་བུ་མཆོག་ཐོབ་ཐུབ་པའི་ནུས་པ་ཡོད་པ་དེ་བསྟན་པའི་ཆེད་དུ་དང་པོ་རྒྱུ་བདེ་གཤེགས་སྙིང་པོ། གཉིས་པ། དེ་ནས་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་ན་ཡང་། དེ་ནི་རྟེན་གྱི་བྱེད་པ་ལུས་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་དད་པ་རྣམ་གསུམ་དང་ལྡན་པ་འདི་འདྲ་ཞིག་མེད་ན། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གི་རྟེན་ལ། དེ་ནས་ཐར་པ་སྒྲུབ་པའི་བློ་ཅི་ཡང་མི་སྐྱེ་ལ། གལ་ཏེ་སྐྱེ་བའི་དབང་དུ་བྱས་ན་ཡང་དེ་ནས་ཐར་པ་སྒྲུབ་པའི་ལོང་དང་སྐབས་མེད་པ་རེད། དེ་ལ་བརྟེན་ནས་དེ་ནས་ཆོས་སྒྲུབ་པ་ལ་ཡང་ལུས་རྟེན་དང་སེམས་རྟེན་ཕུན་སུམ་ཚོགས་པ་འདི་ཉིད་ནི་མེད་དུ་མི་རུང་བ་ཡིན་པ། དེ་ལ་བརྟེན་ནས་གཉིས་པ་དེ་དེ་ནས་རྟེན་ནི་མི་ལུས་རིན་ཆེན་མཆོག་གསུམ་པ་དེ་རྟེན་མི་ལུས་རིན་ཆེན་ཐོབ་པ་ཙམ་ཞིག་གིས་ཚིམ་ན་ཟེར་ན་མི་ཚིམ་པ་རེད། དེ་ཡི་སྟེང་དུ་དེ་ནི་བླང་དོར་གྱི་གནས་མ་ནོར་བ་ཡང་དག་པར་སྟོན་མཁན་གྱི་དེ་ནི་དགེ་བའི་བཤེས་གཉེན་ཟེར་ཡ་དེ་གལ་ཆེན་པོ་ཡིན་པ་རེད། སྔོན་འདས་པའི་སངས་རྒྱས་ཐམས་ཅད་དང་མ་འོངས་པ་འབྱོན་པར་འགྱུར་བའི་སངས་རྒྱས་ཐམས་ཅད་ཀྱིས་ཀྱང་དེ་ནི་ལམ་དེ་ལྟ་བུ་ནས་བཤད། དགེ་བའི་བཤེས་གཉེན་བསྙེན་བཀུར་བྱའོ། དགེ་བའི་བཤེས་གཉེན་བསྟེན་པར་བྱའོ། དགེ་བའི་བཤེས་གཉེན་ལ་རིམ་གྲོ་བྱའོ་ཞེས་པ་ལ་སོགས་པའི་ཐོག་ནས་དེ་ནི་དགེ་བའི་བཤེས་གཉེན་ལ་ལུས་ངག་ཡིད་གསུམ་གྱིས་ཨ་ནི་བརྩི་བཀུར་བྱས་ནས་ད་དེ་ལ་བསྙེན་བཀུར་ཞུས་ནས། དེ་ནི་དེ་ལ་བསྟེན་དགོས་པ་ཡིན་པ་རེད། ཐར་པ་སྒྲུབ་པ་ལ་དེ་ནི་ལེགས་པ་དང་མི་ལེགས་པའི་སྐྱོན་དེ་སོ་སོར་ཕྱེ་ནས་སྐྱོན་དང་ཡོན་ཏན་སོ་སོར་ཕྱེ་ནས་དེ་ནི་སྐྱོན་སྤང་ཤེས་པ་དང་ཡོན་ཏན་ཚུར་སྒྲུབ་ཤེས་པའི་བླང་དོར་གྱི་མིག་ཕྱེ་མཁན་དེ་དགེ་བའི་བཤེས་གཉེན་ལ་རག་ལས་པ་ཡིན་དུས་རྐྱེན་དགེ་བའི་བཤེས་གཉེན། ད་དགེ་བའི་བཤེས་གཉེན་བསྟེན་པ་ཙམ་ཞིག་གིས་མི་འགྲིག་པ། ཨ་ནི་དགེ་བའི་བཤེས་གཉེན་དེ་གི་མདུན་ནས་ཆོས་ཞུ་དགོས་པ་རེད། དེ་ལ་བརྟེན་ནས་ཨ་ནི་བཞི་པ་དེ་ཐབས་ནི་དེ་ཡི་གདམས་ངག་སྟེ་ཟེར། དེ་ནི་གདམས་ངག་ཟེར་ཡ་དེ་ད་མན་ངག་དེ་ནི་མན་ངག་ཟེར་ཡ་དེ་དེ་ནི་ང་རང་ཚོའི་འཁོར་བ་ཐོག་མ་མེད་པ་ནས་མ་རིག་པའི་གི་གཞན་དབང་དུ་སོང་ནས་དེ་ནི་བླང་དོར་གྱི་གནས་མི་ཤེས་པ་ཡིན་པ་རེད། ད་བླང་དོར་གྱི་གནས་མི་ཤེས་ཡོང་དུས་ཨ་ནི་དགེ་བའི་བཤེས་གཉེན་གྱིས་གསུང་གི་སྒྲོན་མེ་གིས་སྣང་བར་བྱས་ནས་ཨ་ནི་ལམ་འདི་དང་འདི་ལྟ་བུ་ནས་སྤང་བར་བྱ་བའོ། ལམ་འདི་ལྟ་བུ་འདི་ལྟ་བུ་ནས་བླང་བར་བྱ་བའོ་ཟེར་ནས་སྤང་བླང་གི་གནས་དེ་མ་ནོར་བ། རང་ཉིད་ཀྱིས་ཇི་ལྟར་ཐུགས་སུ་ཆུད་པ་དེས་གཞན་ལ་ཐུགས་བརྩེ་བ་ཆེན་པོས་ཀྱི་རྗེས་སུ་གདམས་ནས་སྟོན་པ་དེ་ལ་ཡང་དེ་ནི་ཐབས་ནི་དེ་ཡི་གདམས་ངག་ཟེར་ལབ་པ་རེད། ད་ཐབས་དེ་ཡི་གདམས་ངག་དེ་ལ་ཡང་དེ་ནི་མི་རྟག་ཀུན་དང་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་དང་། བྱང་ཆུབ་སེམས་བསྐྱེད་ཆོས་རྣམས་ལ། དེ་ལྟར་རྣམ་པ་བཞི་ཡིས་དེ་ཡི་གདམས་ངག་ཐམས་ཅད་བསྡུས་ཟེར་ལབ་ཡིན་དུས་དང་པོ་མི་རྟག་པ་སྟོན་པ་རེད། མི་རྟག་པ་སྟོན་པ་ལ་བརྟེན་ནས་ང་རང་ཚོ་ཆོས་སྒྲུབ་མཁན་ཐམས་ཅད་ད་ཆོས་ཡང་དག་པའི་ལམ་དུ་མི་འགྲོ་བའི་རྩ་བ་དེ་ག་པར་ཐུག་ཡོད་རེད་ཟེར་ན། ཨ་ནི་རྟག་འཛིན་གྱི་བློ་འདི་ལ་བརྟེན་ནས་བྱུང་བ་རེད། ཚེ་འདི་ཡི་རྟག་འཛིན་གྱི་དབང་དུ་སོང་ནས་འཆི་བ་ཡིད་ལ་མི་དྲན་པ་དེ་འདྲ་ལ་བརྟེན་ནས་དེ་ནི་ཆོས་རྣམ་དག་ཅིག་ང་ཚོར་འཇུག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་མི་རྟག་པའི་གི་གདམས་ངག་སྟོན་ཡོང་དུས་དང་པོ་ཆོས་ལ་འཇུག་པའི་གྲོགས་བྱེད། མི་རྟག་པའི་གི་ཉམས་ལེན་ལ་བརྟེན་ནས་ཆོས་དངོས་གཞིའི་ཉམས་ལེན་གྱི་སྐབས་སུ་ལ་ཡང་མི་རྟག་པའི་འདུ་ཤེས་ཀྱི་གྲོགས་བྱེད། མཐར་ཆོས་མཐར་ཕྱིན་པ་ལ་ཡང་དེ་ནི་མི་རྟག་པའི་འདུ་ཤེས་ཀྱི་གྲོགས་བྱེད་པ་ཡིན་དུས་ཅིག་ཐོག་མཐའ་བར་གསུམ་གང་གི་སྐབས་ལ་ཡིན་ན་ཡང་དེ་ནི་ཅིག་ཆོས་རྣམ་དག་སྒྲུབ་པ་ལ་ཡང་མེད་དུ་མི་རུང་བའི་གི་ཆ་རྐྱེན་ཕུན་སུམ་ཚོགས་པ་དེ་མི་རྟག་པའི་ཉམས་ལེན་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཨ་ནི་མི་རྟག་པ་སྒོམ་པའི་གདམས་ངག་སྟོན་པ་རེད། དེ་ནི་མི་རྟག་པ་སྒོམ་པའི་གདམས་ངག་དེ་ཙམ་ཞིག་གིས་ཡང་མི་འགྲིག་པ་དེའི་ཤུགས་ལ་ཡང་འཁོར་བའི་ཉེས་དམིགས་གསུངས་པ་རེད། ཨ་ནི་ཅིག་མཐོ་རིས་ལྷ་དང་མི་ཡི་དཔལ་འབྱོར་ཟེར་ཡག་དང་བདེ་སྐྱིད་ལོངས་སྤྱོད་ཟེར་ཡག་དེ་ང་རང་ཚོ་ལ་རེ་སྨོན་ཡོད་རེད། ཐོབ་དགོས་ཀྱི་ཡོད་རེད། གཏམ་སྙན་གྲགས་ད་ག་ནང་བཞིན་གྱི་ཐོབ་དང་མངའ་ཐང་གཟི་བརྗིད་དབང་ཐང་ལ་སོགས་པ་དེ་ཚོ་སྤྲད་དེ་དགོས་ཀྱི་ཡོད་རེད། རང་ལ་ཡང་དགོས་ཀྱི་ཡོད་རེད། དེ་ཡོད་པའི་དོན་དག་ལ་ཡང་ཐབས་དང་འབད་རྩོལ་ཡང་བྱེད་ཀྱི་ཡོད་རེད། དེ་མ་ཐོབ་པའི་དོན་དག་ལ་ཡང་སེམས་ལ་སྡུག་བསྔལ་ཡོད་རེད། ཐོབ་པ་ལ་དེ་ནི་སེམས་ལ་རེ་བ་དང་། དེ་ལ་ཡང་དེ་ནི་ཅིག་དང་འདོད་ཤུགས་ཆེན་པོ་ཡོད་པ་རེད། ཡིན་ན་ཡང་དེའི་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། དེ་ནི་ཅིག་འཁོར་བའི་གནས་རིས་གང་དུ་སྐྱེས་པ་ཡིན་ན་ཡང་དེ་ནི་དེ་བདེ་སྐྱིད་ལྟར་དུ་སྣང་ན་ཡང་བདེ་སྐྱིད་ལྟར་སྣང་ཙམ་ཞིག་རེད་མ་གཏོགས་ངོ་བོ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཡིན་པ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་དེ་ལ་བརྟེན་ནས་བདེ་སྐྱིད་མ་ཡིན་པ་ལ་བདེ་སྐྱིད་དུ་ཞེན་པའི་ཨ་ནི་ཅིག་ཕྱིན་ཅི་ལོག་པའི་རྣམ་པར་རྟོག་པ་འདི་གིས་འཁོར་བ་ལ་སྡུག་བསྔལ་རྒྱུན་མར་བྱུང་། འཁོར་བ་ལ་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་འདི་བྱུང་བ་ཡིན་དུས་ཨ་ནི་ཅིག་འཁོར་བའི་གནས་རིས་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་རེད་བསམ་ནས་ཨ་ནི་འཁོར་བའི་ཉེས་དམིགས་ལ་བསམ་དགོས་པ་རེད། དེ་ནས་དེ་ཙམ་དུ་མ་ཟད་པའི་ལས་འབྲས་ཟེར་ཡག་དེ་ད་བཅོམ་ལྡན་འདས་ཀྱིས་དེ་ནས་ ལས་ཀྱི་རྣམ་པར་སྨིན་པ་ནི་བསམ་གྱིས་མི་ཁྱབ་པའོ་ཞེས་གསུངས་པ་ལ་བརྟེན་ནས། དེ་ནི་ང་རང་ཚོ་ད་ཅིག་ཚེ་འདི་ལ་ཡ་དེ་ནི་ཅིག་བདེ་སྐྱིད་དང་ཚེ་འདི་ཡི་སྡུག་བསྔལ་ཟེར་ཡ་དེ་སྐྱེ་བ་སྔོན་མ་ལ་ཡ་ལས་དགེ་སྡིག་བསགས་པའི་གི་ཉེར་ལེན་དེ་ནི་ཚེ་འདི་ཡི་བདེ་སྡུག་ཟེར་མཁན་དེ་འབྱུང་གི་ཡོད་པ་དང་། སྐྱེ་བ་ཕྱི་མ་རྣམས་སུ་ན་ཡང་དེ་ནི་ཅིག་འབྲས་བུ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཡང་ཚེ་འདི་གི་ད་ཅིག་དགེ་བ་དང་སྡིག་པ་བསགས་མ་བསགས་ལ་དེ་འདྲ་ལ་རག་ལས་པའི་རྒྱུ་མཚན་དེ་དག་ལས་མ་བྱས་པ་དང་མི་འཕྲད། ལས་བྱས་པ་ཆུད་མི་ཟ་བའི་ཚུལ་དེ་ཚོ་ལ་ཡང་ལེགས་པར་ངེས་ཤེས་འདྲོངས་པར་བྱས་ནས། དེ་ནས་མི་སྡིག་པ་སྲོག་ལ་བབ་ཀྱང་མི་བྱེད། ཨ་ནི་ཅིག་དགེ་བ་ཐབས་གང་དྲག་གི་ཐོག་ནས་སྒྲུབ་ཐུབ་པ། འོ་དེ་འདྲའི་ཐོག་ནས་ད་དགེ་སྒྲུབ་སྡིག་སྤང་ཟེར་ཡ་དེ་ཆོས་བྱེད་པ་ཡོངས་རྫོགས་ཀྱི་དེ་ནི་ཁུར་དུ་འཁྲི་བའི་འགན་ཆེན་པོ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ལས་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ལ་བརྟེན་ནས། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ནི་ཤེས་པར་བྱའོ། ཀུན་འབྱུང་ནི་སྤང་བར་བྱའོ། འགོག་པ་ཐོབ་པར་བྱའོ། ལམ་བསྟེན་པར་བྱའོ་ཟེར་ནས། ཀུན་འབྱུང་འཁོར་བའི་རྒྱུ་འབྲས་གཉིས་དང་རྣམ་བྱང་གི་རྒྱུ་འབྲས་གཉིས་གསུང་དགོས་ཡ་རྒྱུ་མཚན་དེ་ད་ལས་འབྲས་ཀྱི་ཚུལ་བསམ་གྱིས་མི་ཁྱབ་པ་ཡིན་པ་ལ་ངེས་ཤེས་སྐྱེ་དགོས་ཀྱི་ཡོད། དེ་མ་བྱས་ན་སྐྱབས་སུ་འགྲོ་བའི་སྡོམ་པ་ཞུས་ཀྱང་མི་ཐོབ། དེ་མ་ཐོབ་ན་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡ་མེད། དེ་མ་ཐོབ་ན་བྱང་ཆུབ་སེམས་དཔའི་བསླབ་པ་མཐའ་དག་ལ་བསླབ་ཐུབ་ཀྱི་མ་རེད། དེ་མ་བསླབ་ན་ད་ནི་འབྲས་བུ་རྣམ་མཁྱེན་ཐོབ་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་འབྲས་བུ་རྣམ་མཁྱེན་ཐོབ་ཐུབ་ཡ་དེ་རྩ་བ་དེ་ད་ནི་ལས་འབྲས་ཀྱི་ཚུལ་ལ་བསམ་ཡ་དེ་ནི་གལ་ཆེན་པོ་ཡིན་པ་ཡིན་དུས། ཇོ་བོ་བཀའ་གདམས་པའི་ལུགས་ལ་ཡིན་ན་ཡང་དེ་ནི་བླ་མ་ལས་འབྲས་པ་ཟེར་བྱས་ནས་ད་གཞན་ལ་ཡང་ལས་འབྲས་ཀྱི་ཆོས་བཤད། རང་ཉིད་ཀྱང་ཨ་ནི་ལས་འབྲས་ཚགས་སུ་ཚུད་པ་གནང་ནས། དེ་ནི་ཉིན་མཚན་ལྟོས་མེད་དུ་ད་ལས་འབྲས་ཁོ་ན་ལ་ཡ་ཐུགས་ངེས་ཤེས་འདྲོངས་པར་བྱས་ནས་དེ་འདྲ་ཉམས་ལེན་གནང་གི་ཡོད་པ་རེད། དེ་འདྲ་ཡིན་དུས་ལས་འབྲས་ཟེར་དེ་རྩ་བ་ཆེན་པོ་ཡིན་པ་ལ་བརྟེན་ནས་འཁོར་བའི་ཉེས་དམིགས་གཞུག་ལ་ཡ་ལས་འབྲས་བཤད། དེ་ནས་དེའི་གཞུག་ལ་ཡ་ད་དེ་ནས་བྱམས་དང་སྙིང་རྗེ་ཟེར་ནས་ད་སེམས་ཅན་ཐམས་ཅད་མར་ཤེས་པ། དེ་ནས་དྲིན་དྲན་པ། དྲིན་གཟོ་བ། ཡིད་དུ་འོང་བའི་བྱམས་པ། དེ་ནས་སྙིང་རྗེ། ལྷག་བསམ་རྣམ་དག་དེའི་གཞུག་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་སྟེ། དེ་ནས་ད་ལྟ་དེ་ཇོ་བོ་བཀའ་གདམས་པའི་ལུགས་ཀྱི་ད་ཨ་ཏི་ཤ་ནས་མར་བརྒྱུད་པའི་རྒྱུ་འབྲས་མན་ངག་རིམ་པ་བདུན་གྱི་སྟེང་ནས། དེ་ནས་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བའི་ཐབས་ཀྱི་རིམ་པ་དེ་དེ་ནས་བྱམས་དང་སྙིང་རྗེ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས། དེའི་གཞུག་ལ་བྱམས་དང་སྙིང་རྗེ་བཤད། དེ་ནས་དེའི་རྗེས་སུ་བྱང་ཆུབ་སེམས་སྐྱེ་བ་ཟེར་ཏེ་ད་སངས་རྒྱས་དངོས་སུ་སྒྲུབ་པར་བྱེད་པ་ལ་ལམ་དེ་ད་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་ཡོད་རེད། དེ་འདྲའི་སྐྱེ་བར་སྐྱེས་ནས་སྐྱེས་པ་ཙམ་གྱིས་མི་ཕན་པ་ད་དེ་ཡི་བསླབ་བྱ་མཐའ་དག་ལ་མ་ནོར་བར་བསླབ་དགོས་ཀྱི་ཡོད་པ་ཡིན་དུས། ད་ནི་བསླབ་བྱ་དེ་ལ་ཡང་ད་ཁ་སང་མགོ་ལ་ཡང་དེ་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་སྟེ་མདོར་ན་ཐེག་པ་ཆེན་པོའི་ཟབ་མོའི་ལྟ་བ། ཟབ་མོའི་སྒོམ། ཟབ་མོའི་སྤྱོད་པ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་ཐམས་ཅད་དེ་ཚུར་བསྡུས་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་མ་འདུས་པའི་ཨ་ནི་ཐེག་པ་ཆེན་པོ་ཉམས་ལེན་ཡོད་མ་རེད། ང་རང་ཚོ་མ་ཎི་ཚིག་གཅིག་མ་གཏོགས་མ་འདོན་ན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་གི་རྩིས་ཟིན་དགོས་པ་རེད། སྐོར་རྡོག་གཅིག་མ་གཏོགས་མ་འགྲོ་ན་ཡང་དེ་འདྲ་དེ་ལ་ཡང་ཕ་རོལ་ཏུ་ཕྱིན་པ་དྲུག་གི་རྩིས་ཟིན་དགོས་པ་རེད། དེ་འདྲ་ཡིན་དུས་ཕ་རོལ་ཏུ་ཕྱིན་པའི་གི་རྩིས་མ་ཟིན་པ་དང་ཕ་རོལ་ཏུ་ཕྱིན་པའི་གི་ནང་དུ་མ་ཚུད་པའི་གི་ཨ་ནི་དགེ་བ་ཡོད་ན་དེ་ཐམས་ཅད་དེ་ལ་ཟག་བཅས་ཀྱི་དགེ་བ་ཟེར་ལབ་པ་རེད། དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་དེ་ད་ཤེས་རབ་དང་ཐབས་གཉིས་ཀྱི་རྩིས་ཟིན་པའི་དེ་འདྲ་གི་ད་ཐབས་ཤེས་བླ་ན་མེད་པའི་གི་རྩིས་ཟིན་པའི་གི་ཉམས་ལེན་དེ་འདྲ་ཅིག་བྱས། དེ་འདྲ་གི་དགེ་བ་ཅིག་བསྒྲུབས་ན་དེ་ལ་ཟག་པ་མེད་པའི་དགེ་བ་ཟེར། ད་འབྲས་བུ་དེ་ནི་ཅིག་རྣམ་མཁྱེན་མ་ཐོབ་ཀྱི་བར་དུ་འབྲས་བུ་གོང་འཕེལ་དུ་འགྲོ་བ་དཔེར་ན་དཔག་བསམ་གྱི་ལྗོན་ཤིང་ལྟ་བུ་ཡིན་ཟེར་ནས་སྤྱོད་འཇུག་ནང་ད་ལན་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ནང་ལ་ཚང་དགོས་ཀྱི་ཡོད་པ་རེད། དགེ་བ་དེ་གྲངས་ཀ་མང་ཉུང་དང་། དགེ་བ་རྒྱ་ཆེ་ཆུང་དང་། ཨ་ནི་ཅིག་དགེ་བ་དུས་ཚོད་རིང་ཐུང་གི་ཁྱད་པར་རྩ་ནས་མེད་པ། དགེ་བ་གང་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་རྩིས་ཟིན་པའི་ཐོག་ནས་གཞན་ཕན་བླ་ན་མེད་པ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་གི་དགེ་བ་དེ་ཡང་དགེ་བ་གོང་འཕེལ་དུ་འགྲོ་ཐུབ་པ། དགེ་བ་བླ་ན་མེད་པ་ལ་འགྱུར་ཐུབ་པ། དགེ་བ་ཟད་མི་ཤེས་པ་ལ་འགྱུར་ཐུབ་ཡ་དེ་ཡང་རྩ་བ་ཕར་ཕྱིན་དྲུག་གི་ཉམས་ལེན་དེ་ནས་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ད་ཕ་རོལ་ཏུ་ཕྱིན་པ་དེ་ཡང་ཁ་སང་གོང་དུ་ཞུས་པ་ནང་ལྟར་དེ་ནི་ཕ་རོལ་ཏུ་ཕྱིན་ཟེར་ཡ་དེ་ཡང་རྩ་བ་ཕ་རོལ་ཏུ་གང་གིས་ཕྱིན་པ་བྱས་ན་ཨ་ནི་ཤེས་རབ་ཀྱི་རྩིས་ཟིན་དགོས་པ་རེད། འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱི་རྩིས་མ་ཟིན་ན་ཨ་ནི་ཅིག་ཕ་རོལ་ཏུ་ཕྱིན་པའི་གྲངས་སུ་འགྲོ་གི་ཡོད་མ་རེད། དེ་ལ་བརྟེན་ནས་འདི་ནི་སྦྱིན་པ་ཙམ། ཚུལ་ཁྲིམས་ཙམ། བཟོད་པ་ཙམ། བརྩོན་འགྲུས་ཙམ་དང་བསམ་གཏན་ཙམ་ལ་འགྲོ་བ་མ་གཏོགས་ཕ་རོལ་ཏུ་ཕྱིན་པའི་གྲངས་སུ་འགྲོ་གི་ཡོད་མ་རེད། ཨ་ནི་དེ་ཡིན་དུས་ད་ཕ་རོལ་ཏུ་ཕྱིན་པ་འགྲོ་བར་བྱེད་པ་ལ་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ། བདག་མེད་རྟོགས་པའི་གནས་ལུགས་སམ་བདག་མེད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་པའི་ཐོག་ནས་དེ་ནི་ལམ་ཉམས་སུ་ལེན་ཡོང་དུས་ཙམ་པ་ལ་དེ་ལ་བརྟེན་ནས་དེ་ནི་དགེ་བའི་རྩ་བ་གང་དང་གང་བསྒྲུབས་པ་དེ་ཕ་རོལ་ཏུ་ཕྱིན་པའི་གྲངས་སུ་འགྲོ། ཕ་རོལ་ཏུ་ཕྱིན་པའི་གི་གྲས་ལ་ཚུད། འོ་དེ་འདྲ་ཞིག་དགེ་བ་བླ་མེད་དུ་འགྱུར་ཐུབ་པའི་རྒྱུ་མཚན་དེ་རྩ་བ་དེ་ད་ཤེས་རབ་ཀྱིས་ཟིན་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེར་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་ཐེག་ཆེན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་གཉིས་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན་ཟེར། ཆོས་སྒྲུབ་པ་ལ་ཡང་ད་དད་པ་དང་ཤེས་རབ་གཉིས་དེ་ཆ་རྐྱེན་མེད་དུ་མི་རུང་བ་ཡིན། དེ་ནང་ནས་ཀྱང་གཙོ་བོ་དེ་ག་རེ་ཟེར་ན་ཤེས་རབ་རེད་གསུང་བ་རེད། ད་དད་པ་ལ་བརྟེན་ནས་དང་པོ་ཆོས་ལ་འཇུག་པའི་གྲོགས་བྱེད་པ་རེད། ཨ་ནི་ཆོས་ལ་འཇུག་པ་ཙམ་ཞིག་གིས་མི་ཚད་པར་ཆོས་རྣམ་དག་ལ་འགྲོ་དགོས་མ་འགྲོ་ཟེར་ཡག་དེ་རྩ་བ་ཤེས་རབ་ལ་རག་ལས་ཀྱི་ཡོད་པ་ཡིན་དུས། ད་ནི་ཅིག་འཁོར་བའི་རྩ་བ་བདག་འཛིན་རེད། དེས་བསྐྱེད་པའི་ལས་ཉོན་མ་རིག་བག་ཆགས་དང་བཅས་པ། དེས་བསྐྱེད་པའི་ཨ་ནི་ལས་ཉོན་དང་བཅས་པ་ཐམས་ཅད་སྐྱེད་པར་བྱེད་པ་དང་དངོས་སུ་སྐྱེད་མཁན་དེ་བདག་མེད་རྟོགས་པའི་ཤེས་རབ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཤེས་རབ་ཟེར་ཡག་དེ་ཡོད་པ་ཡིན་ན་དགེ་བའི་རྩ་བ་རྒྱ་ཆེ་ཆུང་དང་གྲངས་མང་ཉུང་ལ་མ་ལྟོས་པར་དགེ་བ་བླ་མེད་དུ་འགྱུར་ཐུབ་པ། དགེ་བ་གོང་འཕེལ་དུ་འགྲོ་ཐུབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཟད་མི་ཤེས་པར་འགྲོ་ཡ་དེ་རྩ་བ་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཕ་རོལ་ཏུ་ཕྱིན་ཟེར་ཡ་དེ་སྦྱིན་པ་ལ་ཡང་ཤེས་རབ་ཀྱི་རྩིས་ཟིན་དགོས་པ། ཚུལ་ཁྲིམས་དང་བཟོད་པ་བསམ་གཏན་ལ་སོགས་པ་ལ་ཡང་ཤེས་རབ་ཀྱི་རྩིས་ཟིན་དགོས་ཀྱི་ཡོད་པ་རེད། དེ་ཡང་དེ་ནང་ནས་དེ་ནས་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་གསུམ་གོང་དུ་ཞུས་ཟིན་པ་རེད། ད་དེ་རིང་བརྩོན་འགྲུས་ཀྱི་ལེའུ། བརྩོན་འགྲུས་ཀྱི་ལེའུ་ལ། ད་དེ་ནས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དེ་ཡང་རྩ་བ་ལ་ད་དང་པོ་སྡོམ་དེ། སྡོམ་དེ་ཆ་ཚང་གཅིག་པ་ཡིན་པ་རེད་ད། སྐྱོན་ཡོན་རྣམ་གཉིས་བསམ་པ་དང་། ངོ་བོ་དང་ནི་དབྱེ་བ་དང་། ཕྱེ་བ་སོ་སོའི་མཚན་ཉིད་དང་། སྤེལ་དང་དག་པར་བྱ་བ་དང་། འབྲས་བུ་དང་ནི་དོན་སྟོན་གྱི། བརྩོན་འགྲུས་ཕ་རོལ་ཕྱིན་བསྡུས་སོ་ཞེས་པའོ། ད་དེ་ལ་དང་པོ་སྐྱོན་ཡོན་རྣམ་གཉིས་བསམ་པ་དེ་རེད། དེ་ལ་དང་པོ་བཤད་ན། ད་དེ་ལ་དང་པོ་བཤད་ན་ཟེར་དུས་ད་དང་པོ་དེ་སྐྱོན་ཡོན་རྣམ་གཉིས་བསམ་པ་རེད། དེ་ཡང་གང་ཞིག་སྦྱིན་པ་ལ་སོགས་པ་དེ་དག་དང་ལྡན་ཡང་བརྩོན་འགྲུས་མེད་ན་ལེ་ལོ་ཅན་ཡིན་ཏེ། ལེ་ལོ་ཡོད་ན་དགེ་བ་མི་འགྲུབ། གཞན་དོན་མི་ནུས་བྱང་ཆུབ་མི་ཐོབ་བོ་ཟེར། ད་བརྩོན་འགྲུས་ཟེར་ཡག་དེ་གལ་ཆེན་པོ་རེད་གསུངས་པ་རེད། ད་རིན་ཆེན་ཕྲེང་བ་ནང་གསུངས་པ་ནང་བཞིན་གྱི་ད་ནི་ཅིག་བརྩོན་འགྲུས་དགེ་བ་ཡོངས་འཛིན་པའོ་ཟེར་གསུངས་ཡོད་རེད། ད་ནི་དེ་དམ་བཅའ་རིན་ཆེན་ཕྲེང་བའི་ནང་ལ། ད་དེ་གསུངས་དུས་ག་ལ་བརྩོན་འགྲུས་དགེ་བ་ཡོངས་འཛིན་པའོ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན། བརྩོན་འགྲུས་ལ་བརྟེན་ནས་དེ་ནི་ཅིག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ད་དགེ་བ་མ་ལུས་པ་ཐམས་ཅད་ཀྱི་བརྩོན་འགྲུས་ཀྱི་སྟེང་ནས་ཡོང་གི་ཡོད་པ་རེད། ད་བརྩོན་འགྲུས་མེད་ན་ཡོང་མི་ཐུབ་པ་ཡིན་པ་རེད། དབུ་མ་འཇུག་པའི་ནང་ལ་ཡང་ཡོན་ཏན་མ་ལུས་བརྩོན་འགྲུས་རྐྱེན་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་སྙེད་ཀྱི་རྒྱུ་ཟེར་གསུངས་པ་ནང་བཞིན་གྱི་ཨ་ནི་ཅིག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་བརྩོན་འགྲུས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། དེ་ནས་བརྩོན་འགྲུས་མེད་ན་གོང་དུ་བཤད་པའི་སྦྱིན་པ་དང་དེ་བཞིན་དུ་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་དང་ལྡན་ན་ཡང་དེ་ནས་བརྩོན་འགྲུས་མེད་པ་ལ་བརྟེན་ནས་ལེ་ལོ་ཅན་ཆགས་འགྲོ་བ་རེད། ལེ་ལོ་ཡོད་ན་དགེ་བ་འགྲུབ་ཀྱི་མ་རེད། ང་རང་ཚོ་འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་ཚོང་འདྲ་ཞིག་རྒྱག་དགོས་ན་ཡང་རེད། ད་ག་ནང་བཞིན་གྱི་ནང་གི་ཁང་པའི་ལས་ཀ་བྱེད་དགོས་ན་ཡང་རེད། ཐ་མ་སྤྱིར་བཏང་གི་ང་ཚོ་ལས་ཀ་ཐབས་ཆག་ཅིག་བྱེད་དགོས་ན་ཡང་བརྩོན་འགྲུས་དགོས་ཀྱི་ཡོད་པ་རེད། ཞིང་རྨོ་བ་དང་ད་ག་ནང་བཞིན་གྱི་ཚོང་རྒྱག་པ་དང་དེ་བཞིན་དུ་ལ་ད་མདོར་ན་བ་ལས་འོ་མ་བཞོ་བ་ཚུན་ཆད་ལ་ཡང་བརྩོན་འགྲུས་དགོས་ཀྱི་ཡོད་པ་རེད། ད་ལེ་ལོ་མེད་ན་ལེ་ལོ་ལ་བརྟེན་ནས་ང་ཚོ་འཇིག་རྟེན་གྱི་བྱ་བ་ཡང་སྒྲུབ་ཐུབ་ཀྱི་མི་འདུག་ཨང་། ད་སང་ཉིན་འགྲིག་འགྲོ་གི་རེད། གནངས་ཉིན་འགྲིག་འགྲོ་གི་རེད་ཟེར་ན་ཡང་དེ་འདྲའི་ལ་བརྟེན་ནས་ཁང་པའི་གི་ལས་ཀ་ཐམས་ཅད་ཡང་ཁང་པ་ནང་ཡོད་པའི་ལས་ཀ་ཐམས་ཅད་འཐུས་ཤོར་འགྲོ་ནས་ཨ་ནི་ནང་རྡིབ་འགྲོ་ཡ་ཡོང་གི་འདུག་བ། དེ་གཙོ་བོ་དེ་ལེ་ལོ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་ཙམ་འཇིག་རྟེན་ལ་ཡང་དེ་ནས་ལེ་ལོ་ཟེར་ཡ་དེ་གི་སྐྱོན་དེ་འདྲ་ཡོང་གི་ཡོད་པ་ཡིན་ན། ང་རང་ཚོ་ཨ་ནི་ཅིག་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པའི་གོ་འཕང་སྒྲུབ་པའི་ཆེད་དུ་ལ་ཡང་ལམ་ལ་བརྩོན་པ་བསྐྱེད་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་དེ་ལེ་ལོ་དང་ལྡན་བསྡད་པ་ཡིན་ན་དེ་ནི་འབྲས་བུ་འགྲུབ་ཐུབ་ཡ་ཡོད་མ་རེད། དེ་ལ་བརྟེན་ནས་ལེ་ལོ་ཡོད་ན་དགེ་བ་འགྲུབ་ཀྱི་མ་རེད་གསུངས་འདུག་བ། དེ་ནས་ཟག་མེད་ཀྱི་དགེ་བ་དེ་ག་ཕར་ཞོག་ཟག་བཅས་ཀྱི་དགེ་བ་ཡང་འགྲུབ་ཀྱི་མ་རེད། ཨ་ནི་གཞན་དོན་སྒྲུབ་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་འབྲས་བུ་བྱང་ཆུབ་ཐོབ་ཀྱི་མ་རེད། དེ་ལྟར་ཡང་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། ལེ་ལོ་ཅན་ལ་ནི་སྦྱིན་པ་མེད་པ་ནི། ཤེས་རབ་ཀྱི་ཕ་རོལ་ཏུ་མེད་དོ། ལེ་ལོ་ཅན་ལ་ནི་གཞན་དོན་བྱ་བ་མེད་དོ། ལེ་ལོ་ཅན་ལ་ནི་བྱང་ཆུབ་ཤིན་ཏུ་རིང་ཞིང་རྣམ་པར་རིང་ངོ་ཟེར། ད་ལེ་ལོའི་སྐྱོན་གསུམ་དེ་ཡིན་པ་རེད་འདུག་ག་ལེ་ལོའི་སྐྱོན་གསུམ་དེ་དང་པོ་དེ་དེ་ནི་ལེ་ལོ་ཅན་ལ་ནི་རང་གི་དགེ་བ་འགྲུབ་མི་ཐུབ། རང་གི་དགེ་བ་འགྲུབ་མ་ཐུབ་ན་གཞན་གྱི་དོན་རྒྱ་ཆེན་པོ་འགྲུབ་ཐུབ་ཀྱི་མ་རེད། དེའི་ཕྱིར་ན་གཞན་དོན་མི་ནུས། གཞན་དོན་མི་ནུས་ན་བྱང་ཆུབ་ཐོབ་ཐུབ་ཀྱི་མ་རེད། དེའི་ཕྱིར་ན་ལེ་ལོ་སྤངས་ནས་བརྩོན་འགྲུས་བསྟེན་དགོས་ཀྱི་རེད་གསུངས་པ་རེད། ཞེས་གསུངས་སོ། དེ་ལས་ལྡོག་སྟེ་ཟེར། ད་དེ་ལས་ལྡོག་དགོས་པ་རེད། ད་ལྟ་དེ་ནི་སྤྱོད་འཇུག་ནང་གསུངས་པ་ནང་བཞིན་གྱི་དེ་ལྟར་བཟོད་པས་བརྩོན་འགྲུས་བརྩམ། འདི་ལྟར་བརྩོན་ལ་བྱང་ཆུབ་གནས། རླུང་ནི་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་གསུངས་འདུག་བ། སྤྱོད་འཇུག་ནང་ལ། རླུང་མེད་ན་དེ་ང་ཚོ་གཡོ་བ་ཡོང་གི་མ་རེད་བ། ད་ཤིང་གི་ལོ་མ་གཡོ་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཅིག་འགུལ་སྐྱོད་ལ་སོགས་པ་དེ་ཚོ་ཚང་མ་དེ་འགུལ་སྐྱོད་ཡོངས་རྫོགས་དེ་རླུང་གི་བྱ་བ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་རླུང་མེད་ན་གཡོ་བ་ཡོང་གི་མ་རེད། དེ་ནང་བཞིན་གྱི་བརྩོན་འགྲུས་མེད་ན་དེ་ནི་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེ་གི་མ་རེད་ཟེར། ད་ལྟ་སྤྱོད་འཇུག་ནང་ལ་ཡང་ད་བཟོད་པ་བསྒོམ་པ་ཙམ་ཞིག་གིས་མི་ཕན་པ་དེ་ལྟར་བཟོད་པས་བརྩོན་འགྲུས་བརྩམ། འདི་ལྟར་བརྩོན་ལ་བྱང་ཆུབ་གནས་ཟེར། ད་བརྩོན་འགྲུས་ཡོད་ན་དེ་ལ་བྱང་ཆུབ་གནས་ཀྱི་རེད། རླུང་ནི་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་ཟེར། ད་བསོད་ནམས་དང་དེ་ནི་ཡེ་ཤེས་ཀྱི་ཚོགས་གཉིས་བསགས་པ་ལ་ཡང་བརྩོན་འགྲུས་མེད་ན་དེ་ནི་ཡོང་གི་མ་རེད་ཟེར་གསུངས་འདུག་བ། དེ་དང་གཅིག་པ་ཡིན་པ་རེད། དེ་ལས་ལྡོག་སྟེ་བརྩོན་འགྲུས་དང་ལྡན་ན་དཀར་པོའི་ཡོན་ཏན་ཐམས་ཅད་མི་འགྲིབ་ཅིང་འཕེལ་བར་འགྱུར་རོ། དཀར་པོའི་ཡོན་ཏན་ཐམས་ཅད་ད་རང་གི་རྒྱུད་ལ་ཡང་དེ་ནི་ཡོད་པ་དེ་མ་འགྲིབ་མ་སོང་བ། མི་འགྲིབ་པ་ཙམ་དུ་མ་ཟད་པ་དེ་ནི་ཅིག་ཟླ་བ་ཡར་ངོ་བཞིན་དུ་ལ་ཡང་གོང་ནས་གོང་འཕེལ་དུ་འཕེལ་འགྲོ་གི་རེད་གསུངས་པ་རེད། དེ་ལྟར་ཡང་མདོ་སྡུད་པ་ལས། བརྩོན་འགྲུས་བྱས་ནས་དཀར་པོའི་ཡོན་ཏན་འགྲིབ་མི་འགྱུར། ཡེ་ཤེས་མཐའ་ཡས་རྒྱལ་བའི་བང་མཛོད་རྙེད་པར་འགྱུར་ཟེར། ཞེས་གསུངས་སོ། ཡང་བརྩོན་འགྲུས་དང་ལྡན་ན་འཇིག་ཚོགས་ཀྱི་རི་བོ་ལས་བརྒལ་བ་ཡིན་ནོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། བརྩོན་འགྲུས་བྱས་ནས་འཇིག་ཚོགས་འདས་ནས་འགྲོ། ད་འཇིག་ཚོགས་ཟེར་ཡ་དེ་འཇིག་ཚོགས་ལ་ལྟ་བའི་རི་བོ་20་གསུང་གི་ཡོད་པ་རེད། ད་དེ་ཡང་གཙོ་བོ་དེ་འཇིག་ལྟ་ལྷན་སྐྱེས་ལ་གོ་གི་ཡོད་པ་རེད། ད་དབུ་མའི་སྐབས་སུ་ཡིན་ན་འཇིག་ཚོགས་སུ་ལྟ་བ་ལྷན་སྐྱེས་ཀྱི་འཇིག་ལྟ་དེ་བཤད་ཀྱི་ཡོད་པ་རེད། དེ་ཡིན་དུས་བརྩོན་འགྲུས་བྱས་ནས་འཇིག་ཚོགས་འདས་ནས་འགྲོ་ཞེས་གསུངས་སོ། ཡང་བརྩོན་འགྲུས་དང་ལྡན་ན་བླ་མེད་ཀྱི་བྱང་ཆུབ་མྱུར་དུ་ཐོབ་པ་ཡིན་ཏེ། དེ་ལྟར་ཡང་མདོ་སྡེ་རྒྱན་ལས། བརྩོན་འགྲུས་བྱས་ནས་བྱང་ཆུབ་མཆོག་འཚང་རྒྱ་ཞེས་གསུངས་སོ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། བརྩོན་འགྲུས་བརྩམས་པ་རྣམས་ཀྱིས་ནི། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དཀའ་བ་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། བློ་གྲོས་རྒྱ་མཚོ། གང་ན་བརྩོན་འགྲུས་ཡོད་པ་དེ་ན་བྱང་ཆུབ་ཡོད་དོ། ད་བརྩོན་པ་ཤུགས་ཆེན་པོ་ཡོད་མཁན་གྱི་གང་ཟག་གིས། དེ་ནས་དཔེར་ན་ད་རྗེ་བཙུན་མི་ལ་རས་པ་ལྟ་བུ། འོ་དེ་འདྲ་གི་ད་ཅིག་སྐུ་ཚེ་གཅིག་ལ་ཡང་ད་ནི་ཅིག་འབྲས་བུ་མངོན་དུ་བྱེད་ཐུབ་ཡག་གི་རྩ་བ་དེ་ཡང་ད་ནི་བརྩོན་འགྲུས་ལ་བརྟེན་ནས་བྱུང་བ་རེད། ད་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ་ཐུབ་པ། ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་ལ་ཇི་མི་སྙམ་པ། ལུས་ངག་ཡིད་གསུམ་དགེ་བ་སྒྲུབ་པའི་སྐབས་སུ་ལ་ཡང་ད་ནི་ཅིག་སྡུག་བསྔལ་ག་ཚོད་བྱུང་བ་ཡིན་ན་ཡང་། ཕྱི་ནང་གི་རྐྱེན་ངན་པ་ག་ཚོད་ཅིག་འཕྲད་པ་ཡིན་ན་ཡང་། ཨ་ནི་རྐྱེན་ངན་པ་དེ་ཚོ་གྲས་ཀྱིས་རང་གཡོ་མ་ཐུབ་པ། རང་བསྒྱུར་མ་ཐུབ་པ། དེ་ནི་དེ་ལ་ཇི་མི་སྙམ་པ། དེ་ཡིས་ཡ་མི་ང་བ། འོ་དེ་འདྲ་ཅིག་ད་དཀའ་བ་དང་དུ་ལེན་ནས། ད་ཅིག་དཀའ་ངལ་ཡོད་པ་ཡིན་ན་ཡང་དཀའ་ངལ་དེ་ལ་ཆོག་ཤེས། ད་དཀའ་ངལ་དེ་ལ་རྒྱུ་མཚན་ཡོད་པ་ཤེས། དཀའ་ངལ་དེ་ལ་དོན་ཡོད་པ་ཤེས་ནས་དཀའ་བ་དང་དུ་ལེན་ནས། འཁོར་བ་ཐོག་མེད་ནས་ད་བར་དུ་ལ་ཡང་སྡུག་བསྔལ་དོན་མེད་པ་མང་པོ་བྱུང་ཡོད་རེད། དེ་ཚོ་གྲས་ནས་ང་རང་ཚོ་ལ་ཕན་བདེ་སྐད་ཅིག་ཙམ་ཡང་སྒྲུབ་ཐུབ་ཡོད་མ་རེད། དེ་མ་གཏོགས་ད་རུང་ཡང་ཅིག་སྡུག་བསྔལ་གྱི་རང་བཞིན་ཅན་ལ་ཕར་ད་རུང་མང་ཙམ་འབྱོར་འདུག་པ་དེ་འདྲ་རེད་བསྡད་ཀྱི་ཡོད་རེད། རྣམ་མཁྱེན་སྒྲུབ་པ་ལ་དེ་ནི་ང་ཚོ་ཆོས་སྒྲུབ་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་ཤེས་རབ་ཀྱི་ཐོག་ནས་ཆོས་སྒྲུབ་ཡོང་དུས་དཀའ་བ་ཡོང་དང་ཡོང་དཀའ་བ་ཡོང་གི་རེད་དེ། དེ་འདྲ་གི་དཀའ་བ་དེ་དོན་ཡོད་པའི་དཀའ་བ་ཡིན་པ་ཡིན་དུས་དེ་ནི་དཀའ་བ་སྤྱད་དགོས་པ་རེད། དཀའ་བ་སྤྱད། དཀའ་བ་སྤྱད། དཀའ་བ་བྱུང་ན་ཡང་དེ་ལ་ཡང་ཇི་མི་སྙམ་པ་དང་དུ་ལེན་དགོས་པ་རེད་གསུང་གི་ཡོད་རེད་འདུག་བ། དེ་འདྲ་ཅིག་ཀྱང་དང་དུ་ལེན་ཐུབ་ན་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་མ་ཐོབ་ལ་ཡང་ཐེ་ཚོམ་དང་བྲལ་བ་ཡིན་པ་རེད། གང་པོས་ཞུས་པའི་མདོ་ལས། རྟག་ཏུ་བརྩོན་འགྲུས་གང་བརྩམས་པ། དེ་ལ་བྱང་ཆུབ་ཡོང་མི་དཀའ་ཟེར། ད་རྟག་ཏུ་བརྩོན་འགྲུས་ཟེར་ཡ་དེ་རྟག་ཏུ་ཟེར་ཡ་དུས་དེ་ག་རེ་བཅད་སོང་ཟེར་ན་དུས་རེས་འགའ་བ་ལྟ་བུ་མ་ཡིན་པ། ཨ་ཅེ་ང་རང་ཚོ་དེ་རིང་གཟུགས་པོ་འཕྲོད་བསྟེན་ཡག་པོ་མི་འདུག་གཡུག་ཤོག་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་གནམ་གཤིས་ཡག་པོ་མི་འདུག་ཟེར་ཡ་འདྲ་བོ་དང་། དེ་རིང་ཡང་དུས་ཚོད་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་གི་རྐྱེན་ལ་བརྟེན་ནས་དེ་ནས་ཡང་ཅིག་བརྩོན་པ་ཨ་ནི་ཅིག་གློད་ཡོང་བ་ཡིན་ན་དེ་འདྲ་ལ་ད་ག་ནས་བྱང་ཆུབ་ཀྱི་ཐག་རིང་དུ་འགྲོ་གི་ཡོད་པ་རེད། ད་དེ་འདྲ་ཡིན་དུས་ཅིག་ན་མི་ན་ཚ་མི་ཚ་ཁོམ་མི་ཁོམ་ཅིག་དེ་འདྲ་གི་ཅིག་རྐྱེན་ལ་རག་མ་ལས་པར། དེ་འདྲ་ཡིན་དུས་ད་འབྲས་བུ་རྣམ་མཁྱེན་ཐོབ་པ་ལ་ཡང་ད་ཆོས་སྒྲུབ་པའི་གི་དཀའ་བ་དང་དུ་ལེན་ནས་ཉིན་དང་མཚན་དུ་དབྱེ་བ་མེད་པ་ནི་ཉིན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུང་བ་ནང་བཞིན་གྱི་ཉིན་མཚན་དབྱེ་བ་མེད་པ། ཉིན་དང་མཚན་མོ་དབྱེ་བ་མེད་པའི་ཐོག་ནས་ཆོས་སྒྲུབ་པ་ཡིན་ན་ད་ནི་འབྲས་བུ་བྱང་ཆུབ་ཐོབ་པ་ལ་ཡང་ཐག་རིང་པོ་ཡོད་མ་རེད་གསུང་བ་དེ་དེ་ཡིན་པ་རེད། དེ་ལ་བརྟེན་ནས་རྟག་ཏུ་བརྩོན་འགྲུས་གང་བརྩམས་པ། དེ་ལ་བྱང་ཆུབ་ཡོང་མི་དཀའ་ཞེས་གསུངས་སོ། བརྩོན་འགྲུས་ཀྱི་ངོ་བོ་དེ་ག་རེ་ཟེར་ན་ད། དགེ་བ་ལ་སྤྲོ་བའོ། དེ་ལྟར་ཡང་ཆོས་མངོན་པ་ཀུན་ལས་བཏུས་པ་ལས། བརྩོན་འགྲུས་གང་ཞེ་ན་ལེ་ལོའི་གཉེན་པོ་སྟེ། དེ་ཡང་དགེ་བ་ལ་སེམས་མངོན་པར་སྤྲོ་བའོ། ད་ཅིག་ལམ་ཁ་སྒང་ལ་ཡ་ལམ་ཁ་ལས་མཁན་ཐམས་ཅད་ཀྱིས་དཀའ་ལས་རྒྱག་ཡ་དང་། ཁང་པ་བཟོ་མཁན་ཐམས་ཅད་ཀྱིས་ཁང་པ་རྒྱག་པའི་སྐབས་སུ་ལ་དཀའ་བ་མང་པོ་སྤྱད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཇིག་རྟེན་པའི་ད་བྱ་བ་སྒྲུབ་ཡིན་པའི་སྐབས་སུ་ལ་འཇིག་རྟེན་པའི་བྱ་བ་སྒྲུབ་པའི་སྐབས་སུ་ལ་ཡ་ཨ་ནི་ཅིག་ད་ཨུ་ཚུགས་བརྒྱབ་ནས་ལས་ཀ་མང་པོ་ལས་ཀྱི་ཡོད་རེད། དེ་ཚོ་འདྲ་དེ་བརྩོན་འགྲུས་རེད་པས་ཟེར་ན་དེ་ཚོ་བརྩོན་འགྲུས་མ་རེད། དེ་ག་རེ་ཟེར་ན་བྱ་བ་ངན་པ་ལ་ཞེན་པ་ཟེར་གྱི་ཡོད་རེད་ད། ཁོམ། དེ་བྱ་བ་དེ་མ་བྱེད་རང་བྱེད་གལ་སོང་བ་རེད་ད། ག་རེ་ཟེར་ན་ཁོ་ཟས་གོས་གཉིས་ལ་ཐུག་གི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་དེ་ནི་འཇིག་རྟེན་གྱི་བྱ་བ་དེ་དག་དཀའ་ངལ་ཡོད་པ་དང་དེ་ལ་སྡུག་བསྔལ་ཡོད་པ་དང་དེ་ལས་སླ་པོ་མ་ཡིན་པ་རང་གིས་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཤེས་ན་ཡང་ཐབས་ཤེས་མེད་པ་རེད་འདུག་བ། དེ་བྱེད་མི་ད་ཐབས་ཤེས་མེད་པ་ཡིན་དུས་དང་དུ་མ་ལེན་རང་ལེན་ཡིན་པ་རེད། དེ་ལ་སྤྲོ་བ་ཡོད་མ་རེད། སྤྲོ་བ་ཡོད་མ་རེད་དེ། ཡིན་ན་ཡང་ད་ཐབས་ཤེས་མེད་པ་རེད། ཆོས་སྒྲུབ་པ་ལ་དེ་འདྲ་མ་ཡིན་པ། ང་རང་ཚོ་ལ་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་པ་ལ་ཡང་དགེ་བ་བསྒྲུབ་ན་ཕན་ཡོན་ག་རེ་ཡོད་པ། ཡང་ན་ཅིག་སྡིག་པ་བྱས་པ་ཡིན་ན་དེ་ལ་སྐྱོན་ག་རེ་ཡོད་པ། དེ་འདྲ་ཅིག་སོ་སོས་ཤེས་ཡོད་ལ་ཙམ་པ་ད་སྐྱོན་ལ་སྐྱོན་ཡིན་པ་ཤེས་ནས་དེ་ཡག་པོ་མ་ཡིན་པ་ཤེས། དཔེར་ན་ཁོག་པ་ལ་སོང་བའི་དུག་ནང་བཞིན་ཅིག་ད་སྔོན་ཁོག་པ་ལ་སོང་བའི་དུག་གིས་དེ་ནི་སྲོག་དང་དགྲ་ལ་ཁ་བྱས་པ་རེད། སྲོག་དང་དགྲ་ལ་ཁ་བྱས་ཡོང་དུས་དེ་ནི་ཨེམ་ཆི་གིས་སྨན་བཅོས་བྱས་ནས་དྲག་ཡོང་དུས་ད་ད་ནས་བཟུང་སྟེ་ངས་དུག་དེ་ཡག་པོ་མི་འདུག་དུག་དེ་རག་པ་ཡིན་ན་ཕལ་ཆེར་སྲོག་དང་བྲལ་བ་ཡོང་གི་འདུག་བསམ་བྱས་ནས་དེ་ནི་དུག་ལས་ཐག་རིང་དུ་བྱོལ་ནས་ད་ལྟ་ཅིག་དུག་ལ་བག་ཟོན་བྱེད་ཀྱི་རེད་བ། དེ་ནང་བཞིན་གྱི་ཨ་ནི་ཅིག་སྡིག་པའི་ལས་དང་། མི་དགེ་བའི་ལས་ལ་ཡང་བག་ཟོན་བྱས་བག་ཡོད་པ་བྱས་ནས་ཨ་ནི་ཅིག་དེ་དང་ད་ནི་ཅིག་མ་འཕྲད་པ་དང་དེ་དང་དེ་ནི་ཅིག་དེ་ལ་མི་འཇུག་པའི་གི་ཐབས་མང་པོ་བྱེད་ཀྱི་ཡོད་པ། ཐབས་གང་དག་གི་ཐོག་ནས་བྱེད་ཀྱི་ཡོད་པ་རེད། ཨ་ནི་དགེ་བ་དེ་སྒྲུབ་ཡ་ལ་ཡང་སྤྲོ་བ་ཡོད་པ་རེད། ཐོས་པ་བྱེད་པ་ལ་སྤྲོ་བ་ཡོད་པ། བསམ་པ་དང་སྒོམ་པ་ལ་སོགས་པ། ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ལ་སོགས་པ་ད་དེ་འདྲ་གི་རྣམ་མཁྱེན་ཐོབ་པའི་གི་ཐབས་ལ་མེད་དུ་མི་རུང་བའི་གི་དཀར་པོ་དགེ་བའི་ལས་ཐམས་ཅད་ལ་སྤྲོ་བ་ཡོད་པ་རེད། དེ་འདྲ་གི་སྤྲོ་བའི་ཐོག་ནས་ད་ནི་དཔེར་ན་ཁ་སྐོམ་པ་ལ་ཆུ་མ་གཏོགས་དྲན་ཡ་ཡོད་མ་རེད། ལྟོགས་པ་ལ་ཡང་ཟས་མ་གཏོགས་དྲན་ཡ་མེད་པ་བཞིན་དུ་ཨ་ནི་ཅིག་དེ་བཞིན་དུ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་པ་ལ་ད་ཆོས་ཁོ་ན་མ་གཏོགས་མི་འདུག་བསམ་པའི་གི་ཉིན་མཚན་ལྟོས་པ་མེད་པར་ད་ཆོས་ཁོ་ན་ཡིད་ལ་དྲན། ཆོས་ཁོ་རང་ཡིད་ལ་བརྣག་དེ་ལ་དེ་ནི་དང་བ་དང་སྤྲོ་བ་དེ་ཁོ་ན་ཡིད་ལ་སེམས་པ་དེ་འདྲ་ཆགས་ཡོང་ན་དེ་ལ་སྤྲོ་བ་ཟེར་ལབ་པ་རེད། སྤྲོ་བ་ཟེར་ཡ་དེ་དགའ་བ་ཡིན་པ་རེད། མ་བྱས་རང་བྱས་ཟེར་ཡ་འདྲ་བོ་དང་ཅིག་འུ་ཐུག་ནས་བྱས་བསྡད་པ་འདྲ་བོ་དང་གཞན་གྱིས་རྐྱེན་གྱིས་བསྐུལ་ནས་ད་ཁྱོད་དེ་འདྲ་བྱེད་དགོས་ཀྱི་རེད་ད་ཟེར་ནས་བཙན་པོ་དབང་ཡོད་ཐོག་ནས་བསྐུལ་ཡོང་བ་དང་འོག་ནས་ཡང་དེ་འདྲ་བྱེད་རོགས་གནང་ཟེར་ནས་གསོལ་བ་བཏབ་ནས་བྱས་ཡོང་བ་འདྲ་བོ་དེ་འདྲ་མ་ཡིན་པ། ད་རང་རང་སོ་སོ་གི་ངང་ངམ་ཤུགས་ཤུགས་ཀྱིས་ཨ་ནི་རྒྱུ་མཚན་ཤེས་པའི་དད་པ་ཐོབ་པའི་དབང་གིས་དེ་འདྲ་དེ་ལ་ཡང་ད་སྐྱོན་ཡོན་སོ་སོར་འབྱེད་ཤེས་པའི་ཤེས་རབ་ཅིག་ཡོད་ཡོང་དུས་ཨ་ནི་སྐྱོན་ལ་སྐྱོན་ཡིན་པར་ཤེས་ནས་དེའི་བར་སྤང་། ཡོན་ཏན་ལ་ཡོན་ཏན་ཡོད་པར་ཤེས་ནས་དེ་དང་དུ་བླང་འདོད་ཀྱི་སྤྲོ་བ་ཡོད་པ་ཡིན་དུས་དེ་ལ་ཡང་ཨ་ནི་བརྩོན་གང་དགེ་ལ་སྤྲོ་བའོ་ཟེར་ཡ་དེ་སྤྱོད་འཇུག་ནང་ལ་གསུངས་པའི་རྒྱུ་མཚན་དེ་དེ་ཡིན་པ་རེད། དགེ་བ་ལ་སྤྲོ་བ་ཟེར་ཡ་དེ། མདོ་སྡེ་རྒྱན་གྱི་འགྲེལ་པ་ལས་ཀྱང་། དགེ་ལ་ཡང་དག་སྤྲོ་བ་དང་། ཞེས་བྱ་བ་ནི་ངོ་བོ་ཉིད་དེ་ཞེས་གསུངས་སོ། དགེ་ལ་ཡང་དག་སྤྲོ་བ་དང་ཟེར་ད། ཡང་དག་སྤྲོ་བ་ཟེར་དེ་ག་རེ། སྤྲོ་བ་རྣམ་པར་དག་པ་ཟེར་ཡ་དེ་རེད་འདུག་ཨ། འོ་དེ་རེད། དེ་ཡང་ཡང་དག་ཟེར་ཡ་དེ་གི་ཚིག་དེ་གི་དུས་རྟག་ཏུ་ཟེར་ཡ་ཅིག་གོ་ཐུབ་ཀྱི་ཡོད་པ་རེད་འདུག་ཨ། ཅིག་མཚམས་མཚམས་ན་སྤྲོ་བ་ཡོད་བསྡད་པ་དང་མཚམས་མཚམས་ན་མེད་བསྡད་པ་འདྲ་བོ་མ་ཡིན་པ། དུས་རྟག་ཏུ། དུས་རྟག་ཏུ་ཟེར་ཡ་དེ་དུས་དེ་རིང་ནས་བཟུང་སྟེ་ཨ་ནི་བླ་མེད་ཀྱི་བྱང་ཆུབ་གོ་འཕང་མ་ཐོབ་ཀྱི་བར་དུ་ལ་དེ་ནི་ཉིན་མཚན་ལྟོས་པ་མེད་པར་འོ་དེ་འདྲ་ཅིག་གི་ཟེར་ནས་འཇུག་ཐུབ་པ་ཡིན་ན་དེ་ལ་སྤྲོ་བ་ཟེར་ཡང་དག་པ་ཟེར་ལབ་པ་རེད། དེ་ཡང་ད་བརྩོན་འགྲུས་ཡག་པོ་ཡོང་ཡ་ལ་དང་པོ་དེ་ཡི་དེ་ནི་ལྡོག་ཕྱོགས་དེ་ཡག་པོ་ཤེས་དགོས་པ་རེད། ལྡོག་ཕྱོགས་མི་མཐུན་པའི་ཕྱོགས་དེ་ཨ་ནི་ཅིག་ཡག་པོ་མ་ཤེས་ན་ཨ་ནི་ཅིག་བརྩོན་འགྲུས་ཀྱི་ཡོན་ཏན་ཁྱད་པར་ཅན་དེ་ལ་ཡང་སྤྲོ་བ་ཡོང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་དེ་ཡི་ལྡོག་ཕྱོགས་སམ་དེ་ཡི་མི་མཐུན་པའི་ཕྱོགས་དེ་ལེ་ལོ་ཟེར་ཡ་དེ་རེད། ད་ལེ་ལོ་དེ་སྤང་དགོས་ཀྱི་ཡོད་རེད། དེ་ཡང་མི་མཐུན་པའི་ཕྱོགས་ལེ་ལོའི་གཉེན་པོ་ཞེས་པ་ལ་ལེ་ལོ་ལ་གསུམ་སྟེ། ད་ལེ་ལོའི་གཉེན་པོ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན་བརྩོན་འགྲུས་དེ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ན་དཔེར་ན་སྦྱིན་པ་འདྲ་བོ་ཆ་བཞག་ན་སྦྱིན་པའི་གི་མི་མཐུན་པའི་ཕྱོགས་དེ་ག་རེ་ཟེར་ན་སེར་སྣ་ཡིན་པ་རེད། སེར་སྣའི་གཉེན་པོ་ལ་སྦྱིན་པ་བཏང་དགོས་ཀྱི་འདུག་བ། དེ་ནས་ཚུལ་ཁྲིམས་འདྲ་བོ་ཡིན་ན་ཚུལ་ཁྲིམས་འཆལ་བ་དེ་སྐྱོན་རེད། དེ་ཡི་གཉེན་པོ་ལ་ཚུལ་ཁྲིམས་སྲུང་དགོས་པ་རེད། ད་ག་ནང་བཞིན་གྱི་བཟོད་པའི་གི་ལྡོག་ཕྱོགས་དེ་ག་རེ་ཟེར་ན་ཁོང་ཁྲོ་རེད། ཁོང་ཁྲོའི་གཉེན་པོ་ལ་བཟོད་པ་སྒོམ་པ་རེད་འདུག་བ། དེ་བཞིན་དུ་ད་ད་ལྟ་འདིའི་སྐབས་ལ་ཡང་བརྩོན་འགྲུས་ཀྱི་མི་མཐུན་པའི་ཕྱོགས་སམ་དེ་ཡི་ལྡོག་ཕྱོགས་དེ་ལེ་ལོ་རེད། ལེ་ལོ་དེ་ཡི་བཅོམ་དགོས་ཀྱི་ཡོད་པ་ཡིན་དུས་ལེ་ལོ་བཅོམ་བྱེད་ཀྱི་གཉེན་པོ་དེ་ལ་ད་བརྩོན་འགྲུས་བསྟེན་དགོས་པ་རེད། དེ་འདྲ་ཡིན་དུས་དང་པོ་སྐྱོན་གྱི་ཆ་ནས་ཤེས་དགོས་པ་ཡིན་དུས་ལེ་ལོ་དེ་ཟེར་ཡ་དེ་ད་གསུམ་ཡོད་རེད། སྙོམས་ལས་ཀྱི་ལེ་ལོ་དང་གཅིག་སྒྱིད་ལུག་པའི་ལེ་ལོ་དང་གཉིས། སྨད་པའི་ལེ་ལོའོ་ཟེར། ད་ལྟ་སྤྱོད་འཇུག་ལས་གསུངས་པ་ནང་བཞིན་གྱི་སྙོམས་ལས་བདེ་བའི་རོ་མྱང་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བ་ལ་ནི་མི་སྐྱོ་བའི། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཞེས་གསུངས་འདུག་བ། ད་དེ་གསུངས་དུས་ཙམ་པ་ལ་སྙོམས་ལས་བདེ་བའི་རོ་མྱང་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས་ཟེར། སྙོམས་ལས་བདེ་བའི་རོ་མྱང་དང་ཟེར་འདི་རེད། སྙོམས་ལས་ཀྱི་ལེ་ལོ་ཟེར་ཡ་འདི་རེད། ད་དེ་ལ་དང་པོ་སྙོམས་ལས་ཀྱི་ལེ་ལོ་ནི། ཉལ་བ་དང་། བརྙས་པ་དང་། བརྙས་པ་ཟེར་ད་འདི་དེབ་འདིའི་ནང་ལ་ཡང་བརྙས་དེ་ལ་གའོ་མཉམ་བརྙས་ཟེར་བརྙས་བྲིས་འདུག་དེ་འདྲའི་ཡི་གེ་ཅིག་ཡོད་ས་མ་རེད། འདི་ལ་ཡང་སྤྱིར་བཏང་གི་བརྙས་པ་ཟེར་ས་རེད། ས་ཡིན་ད་བརྙས་འདྲ་པོ་བརྙས། ང་ཚོ་དུས་ཤུགས་རྒྱབ་བརྙས་པ་ཟེར་ཡ་ཞིག་ཡོད་རེད་བ། རྒྱབ་ཕར་པའི་བྱང་ལོགས་ལ་ཕར་བརྙས་བཞག་འོ་དེ་ལ་རེད་བ། འོ་དེ་འདྲ་ཡིན་དུས། བརྙས་པ་ཟེར་འདི་ལ་བའོ་ས་ཡིན་ད་བརྙས་འདྲ་པོ་བརྙས་ས་བརྙས་ཟེར་ངོ་ཡོད་ས་རེད། ད་འདི་ཚིག་རྒྱག་ན་ད་ལྟ་བ་ཡིན་ན་ས་ཡིན་ད་བརྙས་འདྲ་པོ་བརྙས་རེད་བ། འོ་འདུག་སེ་བྱས། ཉལ་བ་དང་། ཉལ་བ་ཟེར་ན་ད་ཆ་ཚང་རྐང་པ་མར་བརྐྱངས་ནས་ང་ཚོ་དུས་རྒྱུན་གདན་ཁྲི་སྒང་ལ་ཕར་ཉལ་བཞག་ཡོད་རེད་བ། འོ་འདི་ཉལ་བ་རེད། དེ་ནས་བརྙས་པ་ཟེར་བའི་སྐབས་སུ་ལ་ཡང་གཟུགས་པོ་ཙོག་ཙོག་བྱས་ནས་བསྡད་མ་ཐུབ་ཡོང་དུས་ཨ་ནི་ཅིག་རྒྱབ་ཡོལ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཅིག་བྱང་གི་ལོགས་ལ་ཕར་འདུག་སེ་ཕར་བརྙས་བཞག་པ་དེ་ལ་ཡང་བརྙས་པ་ཟེར་གྱི་འདུག་བ། དེ་ནས་གཉིད་ལ་སོགས་པ་ཡིད་ལྟར་གྱི་བདེ་བ་ལ་ཆགས་པ། གཉིད་ཟེར་ཡ་དེ་ད་ཙོག་ཙོག་བྱས་ནས་གཉིད་ཁུག་ཡ་ཡོད་པ་རེད། སྒོམ་རྒྱག་གི་རྒྱག་གི་ལ་གཉིད་ཁུག་ཡ་ཡོད་པ་རེད། དཔེ་ཆ་ཀློག་གི་ཀློག་གི་ལ་གཉིད་ཁུག་ཡ་ཡོད་པ་རེད་འདུག་བ། མི་འགའ་ཞིག་ཙོག་ཙོག་བྱས་བསྡད་པའི་སྐབས་སུ་ལ་གཉིད་སྐྱིད་པོ་ཞིག་ཁུག་བསྡད་ཡ་དེ་འདྲ་ཡོད་པ་རེད། ད་ཕར་བལྟས་ན་ནི་སྒོམ་རྒྱབ་འདུག་བསམ་ས་འདྲ་བོ་དེ་འདྲ་འདུག་བ། འོ་དེ་འདྲ་ཡོད་པ་རེད། དེ་ནས་ཁ་ཤས་དཔེ་ཆ་ལྟ་འདུག་བསམ་ནས་སྒུར་སྒུར་བྱས་གཟན་དེ་མགོ་བཏུམ་བསྡད་བསྡད་ག་དེ་དཔེ་ཆ་བལྟས་འདུག་བསམ་པའི་སྒང་དུ་ཁོ་རྨི་ལམ་ཡག་པོ་བཏང་བསྡད་ཡོད་པ་རེད། འོ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་འདྲ་ཡིན་དུས་གཉིད་དེ་ཁོ་མི་ཐབས་མཁས་པ་དེ་གིས་ག་འདྲ་ཞིག་ལ་ཡང་ཕར་ཉལ་ཆོག་ཆོག་ཡོད་པ་རེད་འདུག་བ། འོ་དེ་འདྲ་རེད། འོ་འདུག་སེ་དེ་ནས་འགའ་ཤས་ཡར་ལངས་ནས་ཙོག་ཙོག་བྱས་ཡར་རྐང་པ་ས་ལ་བཙུགས་ནས་ལངས་ནས་གཉིད་ཁུག་བསྡད་མཁན་དེ་འདྲ་མང་པོ་ཡོད་རེད། འོ་དེ་འདྲ་བྱས། ད་དེ་འདྲ་ཡིན་དུས་གཉིད་དེ་ཟེར་མཁན་དེ་ཡིད་ལྟར་གྱི་བདེ་བ་ལ་ཆགས་པ་དང་དེ་དག་སྤང་བར་བྱའོ། དེ་ཅིའི་ཕྱིར་སྤང་ཞེ་ན། ཚེ་ལ་ལོང་མེད་པའི་ཕྱིར་རོ། ད་ཉལ་མ་བསྡད་ཟེར་བ་རེད། འོ་འགྲོ་རན་འདུག་ཟེར་བ་འདྲ་བོ་ཞིག་རེད་འདུག་བ། ད་ཚེ་ལ་ལོང་མེད་པ་ཟེར་དེ་དུས་ཚོད་ལ་ཉལ་ལོང་མི་འདུག་ཟེར། ག་རེ་ཟེར་ན་དེ་ང་རང་ཚོ་ཚེ་ལ་ཡང་རྟག་པ་ཡོད་མ་རེད། བརྟན་པ་ཡོད་མ་རེད། ག་རེ་ཟེར་ན་གསོན་པའི་རྐྱེན་དེ་ནི་ཉུང་ཉུང་ཡིན་པ་རེད། འཆི་བའི་རྐྱེན་ནི་མང་པོ་ཡིན་པ་རེད། མཚམས་མཚམས་ལ་ནི་གསོན་པའི་རྐྱེན་ཁོ་རང་ཡང་འཆི་བའི་རྐྱེན་ལ་འགྱུར་གྱི་ཡོད་པ་རེད། རེད་འདུག་ཨ། ང་ཚོ་གསོན་པའི་རྐྱེན་གྱི་ཆེད་དུ་ལ་ཁ་ལག་ཟ་གི་ཡོད་པ་རེད། ཁ་ལག་ཞིམ་པོ་ཟ་གི་ཡོད་པ་རེད། ཁ་ལག་མང་པོ་ཟ་གི་ཡོད་པ་རེད་དེ། ཡིན་ན་ཡང་རྐྱེན་ངན་པ་ཞིག་ཆགས་ཡོང་དུས་ཁ་ལག་ཟ་བ་དེ་ལ་བརྟེན་ནས་གྲོད་ཁོག་ནང་ལ་ཡང་ཕོ་བའི་ནང་ལ་ཁ་ལག་མ་ཞུ་བ་བྱས། དེ་ནི་སྨན་ཁང་ནང་སླེབས་བསྡད་པ་དེ་འདྲ་མང་པོ་ཡོད་རེད་འདུག་བ། དེ་ནི་ཡང་སྲོག་ཆད་སོང་བའི་ལོ་རྒྱུས་ཡང་མང་པོ་ཡོད་རེད། དེ་འདྲ་ཡིན་དུས། ཅིག་གསོན་རྐྱེན་ཉུང་ཉུང་ཡིན་པ་དང་། ཨ་ནི་ཅིག་ཤི་རྐྱེན་མང་པོ་ཡོད་པ་ཡིན་དུས་ཙམ་པ་ལ་ཚེ་ལ་ལོང་ཡོད་མ་རེད་གསུང་བ་རེད། དེ་ལྟར་ཡང་མདོ་ལས། དགེ་སློང་དག། ད་འདི་ཚུལ་ཁྲིམས་རབ་བསྔགས་ཀྱི་མདོ་ནང་ལ་ཡོད་རེད་བ། དགེ་སློང་དག། ཤེས་པ་ནི་འགྲིབ། སྲོག་ནི་ཆད། ཚེ་ཡི་འདུ་བྱེད་ནི་འདོར། སྟོན་པའི་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན། ཅིའི་ཕྱིར་བརྩོན་འགྲུས་དང་བརྟུལ་བ་བསྟེན་པ་སྒྲུབ་པར་མི་བྱེད་གསུངས་འདུག་བ། ད་ཤེས་པ་དེ་འགྲིབ་འགྲོ་གི་ཡོད་པ་རེད། སྲོག་ནི་ཆད་འགྲོ་གི་ཡོད་པ་རེད། ད་ནི་ཚེ་ཡི་འདུ་བྱེད། ད་ཚེ་འདི་གི་འདུ་བྱེད་དེ་ནི་འདོར་ནས་ད་ཚེ་ཕྱི་མའི་ལམ་ལ་འགྲོ་གི་ཡོད་པ་རེད། དེ་ནི་སངས་རྒྱས་ཀྱི་ད་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན། ཅིའི་ཕྱིར་ད་ལྟ་ཉིད་ནས་བརྩོན་འགྲུས་ག་རེ་བྱས་ནས་མ་བྱེད་ཡིན། བརྩོན་འགྲུས་དང་བརྟུལ་བ། བརྟུལ་བ་ཟེར་ན་ཡང་བརྩོན་འགྲུས་རེད། ད་བརྩོན་འགྲུས་ད་ལྟ་ཉིད་ནས་བྱེད་དགོས་པ་རེད། རེད་འདུག་བ། ཁྱོད་སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན་ཟེར་ན་མི་འགྲིག་པ་རེད་འདུག་བ། ཁྱོད་ད་ལྟ་ཉིད་ནས་སྒྲུབ་དགོས་པ་རེད། སང་ཉིན་བྱས་ན་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། སང་ཉིན་སོ་སོ་ལ་ང་རང་ལ་ཡང་སང་ཉིན་ཡོད་མེད་ཏན་ཏན་ཡོད་མ་རེད། གཅིག་བྱས་ན་སང་ཉིན་དོ་དགོང་མཚན་ལ་ཡང་ཤི་འགྲོ་བ་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་སང་ཉིན་ཏན་ཏན་སང་ཉིན་ཡོང་དང་མ་ཡོང་ཏན་ཏན་མེད་པ་ཡིན་དུས། དེ་ནས་ཅིག་སང་ཉིན་གྱི་བསམ་བློ་བཏང་མ་བསྡད་པ་བྱས་ནས་ད་ལྟ་ཅིག་ཚེ་ཕྱི་མའི་གི་དོན་དག་ལ་བསམ་བློ་བཏང་ནས་ད་ཅིག་ཆོས་ག་ཚོད་ཅིག་སྒྲུབ་ཐུབ་ཐུབ། འོ་དེ་འདྲ་བྱེད་དགོས་པ་ཡིན་དུས་ད་བརྩོན་འགྲུས་བྱེད་དགོས་པ་རེད་གསུང་བ་རེད། ཅེས་གསུངས་སོ། སྤྱོད་འཇུག་ལས་ཀྱང་། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་འདོད་ནས་ཚོགས་བསག་བྱ། ཟེར། ད་མྱུར་བ་ཉིད་ཟེར་ཡ་དེ་ང་རང་ཚོ་ད་ལོ་100་ཟེར་དུས་ཙམ་པ་ལ་རིང་པོ་ཅིག་ལ་བསམ་བློ་བཏང་གི་ཡོད་རེད། ལོ་50་ཟེར་ན་ཡང་རིང་པོ་ཅིག་ལ་བསམ་བློ་བཏང་གི་ཡོད་རེད་དེ། ཡིན་ན་ཡང་བསམ་བློ་བཏང་པ་ཡིན་ན་ད་ཚེ་ཐུང་ཐུང་ཡིན་པ་རེད། ད་མི་ཚེ་ཕྱེད་ཀ་ལྷག་ཙམ་ཅིག་འགྲོ་ཚར་བ་རེད། དེ་འདྲ་ཡིན་དུས་ད་ཚོགས་བསགས་ཡ་དེ་གལ་ཆེན་པོ་རེད་གསུང་བ་རེད། ད་ཆུ་ཚོད་1་མ་གཏོགས་མེད་ན་ཡང་འདྲ་འདུག་སྐར་མ་1་མ་གཏོགས་མེད་པ་ཡིན་ན་ཡང་འདྲ་འདུག་དེ་འདྲ་ལ་ཡང་ད་ཅིག་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཐོག་ནས་ཕ་རོལ་ཏུ་ཕྱིན་པའི་གི་ལམ་ཉམས་སུ་བླངས་ནས། ཨ་ནི་ཅིག་ཁ་འདོན་འདོན་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་སྐྱབས་འགྲོ་འདོན་ཡ་ལ་སོགས་པ་དང་། ལུས་ཀྱི་ཕྱག་འཚལ་བ་དང་། སྐོར་བ་འགྲོ་བ་ལ་སོགས་པ་དང་། ཡིད་ཀྱི་ཐོག་ནས་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་པ་ལ་སོགས་པ། མི་རྟག་པ་སྒོམ་པ་ལ་སོགས་པ་དེ་འདྲའི་ཐོག་ནས་ད་ལུས་ངག་ཡིད་གསུམ་དགེ་བའི་ལས་ལ་ག་ཚོད་ཅིག་འཇུག་ཐུབ་པ་ཡིན་ན་ཡང་ད་ཁེ་བཟང་འདྲ་པོ་དེ་དེ་རེད་གསུང་བ་རེད་འདུག་བ། ད་ཚོགས་བསགས་དགོས་རེད། དེ་མ་གཏོགས་ད་ང་གསོན་པོ་བསྡད་ཀྱི་རེད་བསམ་ནས་ཡིད་དལ་པོ་བྱས་ནས་བསྡད་བསྡད་པ་ཡིན་ན་ཨ་ནི་དེ་གིས་ཕན་གྱི་མ་རེད་གསུང་བ་རེད་འདུག་འཆི་ཁར་ཚོགས་བསགས་པས་ཆོག་གམ་སྙམ་ན། དུས་ཐུང་ན་བསམ་ལོང་མི་ཡོང་སྟེ། ཇི་སྐད་དུ། དེ་ཚེ་ལེ་ལོ་སྤང་བྱ་ནི། དུས་མ་ཡིན་པས་ཅི་ཞིག་བྱ། ད་ད་ལྟ་གཟུགས་པོ་ཐང་པོ་འདུག་ཆོས་མ་སྒྲུབ་ན་ཡང་འགྲིག་ས་རེད། ད་སང་ཉིན་ཨེམ་ཆི་གིས་ཁྱེད་རང་སྲོག་འདོར་རན་འདུག་ད་གཟུགས་པོ་ཡང་ཐང་པོ་མི་འདུག་ད་ཤི་རན་པ་འདུག་ཟེར་ན། དེའི་སྐབས་ལ་ཚོགས་ཆོས་སྒྲུབ། དེའི་སྐབས་ལ་ཡང་ཚོགས་བསགས་སྒྲིབ་སྦྱང་བྱས་ན་འགྲིག་གི་མ་རེད་པས་ཟེར་ན། དེའི་སྐབས་སུ་ལ་ཕྱི་དྲགས་པ་རེད། དུས་མ་རེད་གསུངས་པ་རེད། ད་དུས་ཚོད་ཡོད་མ་རེད། དུས་ཚོད་འདང་གི་མ་རེད། དེ་འདྲ་ཡིན་དུས་དེའི་སྐབས་ལ་ཆོས་སྒྲུབ་པ་ཡིན་ན་ཡང་ཆོས་དེ་རྣམ་དག་ཅིག་ཡོང་ཐུབ་ཀྱི་མ་རེད། ག་རེ་ཟེར་ན། དེའི་སྐབས་ལ་ཡང་ད་སྲོག་ཆད་པའི་གི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་ལ་སྐྲག་ནས་ཨ་ནི་ཅིག་འཇིགས་སྐྱོབ་འདྲ་བོ་ཆགས་འགྲོ་གི་འདུག་བ། འཇིགས་སྐྱོབ་ཀྱི་ཆོས་འདྲ་བོ་ཆགས་འགྲོ་བ་རེད། དེ་ཕན་ཐོགས་ཡོད་མ་རེད། ཆོས་ཟེར་ཡ་དེ་ད་ལྟ་གཟུགས་པོ་ཐང་པོ་ཡོད། ཨ་ནི་ཅིག་གཟུགས་པོ་ལ་ན་ཚ་མེད། ད་ནི་ཅིག་མཐུན་རྐྱེན་ཡོད། ད་དེ་འདྲ་ཅིག་གི་སྐབས་སུ་ལ་ཡང་ཆོས་སྒྲུབ་དགོས་པ་རེད། ད་མཐུན་རྐྱེན་ཡོད་ན་ཡོད་ཐོག་ལ་སྒྲུབ་དགོས་པ་རེད། མཐུན་རྐྱེན་མེད་ན་མེད་ཐོག་ལ་སྒྲུབ་དགོས་པ་རེད་འདུག་བ། ཡིན་གཅིག་མིན་གཉིས་མཐུན་རྐྱེན་ཡོད་བསྡད་པ་གཅིག་པུ་གཅིག་གིས་མ་ཡིན་པ། ཆོས་སྒྲུབ་ཟེར་ཡ་དེ་ད་ཅིག་གནས་སྐབས་དང་རྐྱེན་གང་ལ་ཡང་རག་མ་ལས་པ། ཅིག་ཁོ་ན་ན་ཡང་ན་ཐོག་ལ་ཆོས་སྒྲུབ། སྡུག་ན་ཡང་སྡུག་ཐོག་ལ་ཆོས་སྒྲུབ། སྐྱིད་ན་སྐྱིད་ཐོག་ལ་ཡང་ཆོས་སྒྲུབ། དེ་འདྲ་དགོས་ཀྱི་རེད་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་ཉིད་ནས་སྒྲུབ་དགོས་པ་རེད། དགེ་བ་མ་ཟིན་གྱི་བར་དུ་བདག་ནི་མི་འཆིའོ་སྙམ་ན་བློས་གཏོད་མེད་དེ་ཇི་སྐད་དུ། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན། ད་དགེ་བ་དེ་སྒྲུབ་མ་ཐུབ་བར་དུ་ང་ཤི་གི་མ་རེད་སྙམ་ན་ཡང་དེ་ཡང་གཏོད་པ་ཡོད་མ་རེད་ཟེར། འཆི་བདག་ཟེར་ཡ་དེ་ལས་ཀ་བྱས་ཚར་བཞག་ད་ཤི་རན་རེད་འདུག་ཟེར་ཡ་འདྲ་བོ་དང་། ཁོ་ལས་ཀ་ཚར་མི་འདུག་ད་ལྟ་ཤི་རན་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་གི་རྐྱེན་ལ་རག་ལས་ཀྱི་མ་རེད། ཁོ་ད་ལྟ་ན་ཤག་ད་ཤི་རན་པ་འདུག་ཟེར་ཡ་འདྲ་བོ། ད་ལྟ་ན་མི་འདུག་གཟུགས་པོ་ཐང་པོ་རེད་འདུག་ཤི་རན་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཡོད་མ་རེད། ག་རེ་ཟེར་ན་ཚེ་ཟེར་ཡ་དེ་གློ་བུར་བ་ཡིན་པ་རེད། རེད་འདུག་བ། ཚེ་གློ་བུར་བ་ཡིན་དུས་ཙམ་པ་ལ་ནམ་འཆི་ཆ་མེད་རེད། དཔེར་ན་ཆུ་ཡི་ལྦུ་བ་ལྟ་བུ་ཡིན་པ་རེད། འོ་དེ་འདྲ་ཡིན་དུས་བློས་གཏོད་མེད་རེད། ད་ལྟ་ཉིད་ནས་ཆོས་སྒྲུབ་ཡ་དེ་གལ་ཆེན་པོ་རེད་གསུང་བ་རེད། འོ་ན་སྙོམས་ལས་ཀྱི་རེ་དོགས་དེ་ཇི་ལྟར་སྤང་ན། པང་དུ་སྦྲུལ་འོང་བ་ལྟར་འདོར་བའམ། མགོ་ལ་མེ་ཤོར་བ་གསོད་པ་ལྟར་སྤང་ངོ་། དེ་ལྟར་སྤྱོད་འཇུག་ལས། དེ་བས་པང་དུ་སྦྲུལ་འོང་ན། ཇི་ལྟར་རིངས་པར་ལྡང་བ་ལྟར། དེ་བཞིན་གཉིད་དང་སྙུང་བ་ན། མྱུར་དུ་དེ་ལས་ལྡོག་པར་བྱ། ཟེར་དང་། དེ་ནས་པང་ཁ་ལ་པང་ལ་ཡ་སྦྲུལ་ཟག་ཡོང་ན། འོ་དེ་ནས་ལམ་སང་ཡར་ལངས་ནས་ད་སྦྲུལ་འདུག་ཟེར་ནས་ལམ་སང་འཇིགས་སྐྲག་གི་ཐོག་ནས་དེ་ཕར་འདོར་བར་བརྩོན་གྱི་རེད། མགོ་ལ་མེ་ཤོར་ན། འོ་ད་མགོ་ལ་མེ་ཤོར་ན་ལམ་སང་དེ་བསད་ཡག་གི་ཐབས་ལ་ཡང་མགོ་ལ་ཆུ་བླུགས་ན་ཡང་ཨེ་དྲག་ད་ནས་ད་ག་ནང་བཞིན་གྱི་གོས་ལོག་ལ་སོགས་པ་དེ་འདྲས་ཞུས་ནས་མེ་བསད་ཡག་ཐབས་ཤེས་བྱེད་ཀྱི་རེད་མ་གཏོགས། མགོ་ལ་མེ་ཤོར་ནས་ད་རུང་ཡང་ཁ་ལག་ཟ་བསྡད་བསྡད་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས། དེ་ནས་དེ་ཡི་ཕར་བསད་ཡག་ཐབས་ཤེས་བྱེད་ཀྱི་རེད་བ། དེ་ནས་དེ་ཡིན་དུས་ཙམ་པ་ལ་དེ་ནས་སྙོམས་ལས་ཟེར་མཁན་དེ་སླེབས་ཡོང་དུས་ཙམ་པ་ལ་ལམ་སང་ད་ཏོག་ཙམ་རྒྱབ་བསྙེས་དགོས་མེད་འགྲོ་བསམ་བསམ་འདྲ་བོ། ད་དེ་ཐང་ཏོག་ཙམ་ཐང་ཆད་སོང་། ཨོ་ཨོ་ག་བ་ག་བ། རྒྱབ་བསྙེས་ཡོང་ཡོད་མ་རེད། ད་ལྟ་ཤི་ཡོང་གང་ཤེས་བསམ་བསམ་འདྲ་བོ། ལམ་སང་འཆི་བ་དྲན་ནས་མི་རྟག་པ་དྲན་ནས་དེ་འདྲ་བྱས་ནས་དེ་ནས་སོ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 ་ཆོས་ལ་འཇུག་དགོས་ཀྱི་འདུག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་མི་རྟག་པ་ཟེར་ཡ་དེ་ཆོས་ལ་འཇུག་པའི་གྲོགས་བླ་ན་མེད་པ་རེད་ཟེར་ཞུས་པ་ནང་བཞིན་གྱི་ད་ཅིག་གཉིད་ཉལ་ཡ་ར་བ་སོགས་པ་དང་རྒྱབ་བསྙེས་ཡ་ལ་སོགས་པ་དང་ལྷོད་ལྷོད་བསྡད་ཡ་ལ་སོགས་པ་དེ་འདྲ་གི་རྣམ་རྟོག་ངན་པའི་དབང་དུ་སླེབས་སོང་ན་ལམ་སང་གཉེན་པོ་བསྟེན་ནས། དེ་ནི་བག་མེད་པའི་དབང་དུ་མ་འགྲོ་བར། ཨོ་ད་ཉལ་ལོང་ཡོད་མ་རེད། ཉལ་བསྡད་ཡ་དེ་འཁོར་བ་ཐོག་མ་ནས་ད་ལྟ་བར་དུ་ལ་ཉལ་བསྡད་པ་རེད། རྒྱབ་བསྙེས་ནས་བསྡད་ཡ་དེ་ནི་ལྷོད་ལྷོད་བྱས་ནས་བསྡད་ཡ་དེ་ཚེ་རབས་འཁོར་བ་ཐོག་མ་ནས་བྱས་ནས་བསྡད་བསྡད་པ་རེད། དེ་བསྡད་པ་ལ་བརྟེན་ནས་མི་འདོད་པའི་སྡུག་བསྔལ་མང་པོ་ཅིག་བྱུང་བ་དེ་རྩ་བ་དེ་ལ་བརྟེན་ནས་བྱུང་བ་ཡིན་དུས། ད་སྔོན་ཡང་མགོ་འཁོར་ནས་ད་དེ་འདྲ་ཞིག་བསྡད་བསྡད་པ་རེད། ད་ཡང་མགོ་འཁོར་བའི་ཉེན་ཁ་འདུག་ད་ད་ལྟ་དངོས་གནས་དྲང་གནས་ཀྱི་རྟེན་དལ་འབྱོར་རྣམ་གཉིས་ཐོབ། དེ་ནས་ད་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་དང་མཇལ། ད་ཆོས་ཐོས་པའི་གི་སྐལ་པ་བཟང་པོ་འདི་འདྲ་ཞིག་ཆོས་སྒྲུབ་ཐུབ་པའི་གི་ད་སྐྱེས་བུ་ཟེར་ཡ་རེད། ད་ལྟ་འདི་འདྲ་ཞིག་ཐོབ་བསྡད་པའི་སྐབས་ལ་ཨ་ནི་ཅིག་སྐར་མ་རེ་རེ་ཡིན་ན་ཡང་འཕྲོ་བརླག་མ་འགྲོ་བ་ཞིག་གི་ཐོག་ནས་ཆོས་ལ་འཇུག་པ་བྱེད་དགོས་ཀྱི་འདུག་མ་གཏོགས། ད་གཉིད་དང་སྙོམས་ལས་དང་ལེ་ལོ་དེ་འདྲ་ཞིག་བསྡད་བསྡད་པ་ཡིན་ན་ད་ཡང་དེ་ནི་འཁོར་བ་མཐའ་མེད་དུ་འགྲོ་བའི་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ད་ང་འཁོར་བ་མཐར་ཕྱིན་དུ་བྱས་ནས་ཚེ་འདི་ལ་ཡང་ཨ་ནི་ཅིག་འབྲས་བུ་མཆོག་ཐོབ་ཐུབ་པ་ཅིག་རང་གི་དོན་ཡང་མཐར་ཕྱིན་པ། གཞན་གྱི་དོན་ཡང་མཐར་ཕྱིན་པ་ཅིག་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ལམ་ལ་སྔོན་ཇི་ལྟར་བསླབས་པ་བཞིན་དུ་བདག་གིས་ཀྱང་དེ་བཞིན་དུ་བདག་འཇུག་ཐུབ་པ་ཅིག་ངས་ཁ་ཡོད་ལག་ཡོད་ཅིག་བྱེད་ཀྱི་ཡིན་བསམ་པའི་བསམ་བློ་བཏང་ནས་གཉེན་པོ་དེ་འདྲ་ཞིག་བསྟེན་པའི་ཐོག་ནས་ད་ནི་སྙོམས་ལས་ཀྱི་ལེ་ལོ་དེ་ལས་ལྡོག་རེད་འདུག་ཨ། གཉིད་ཉལ་བ་དེ་ལས་ཡང་ལྡོག་ཟེར་ནས་ཡར་སངས་བྱས་ནས་ད་ཉིན་མཚན་ལྟོས་པ་མེད་པ་ལ་ཡང་ཆོས་སྒྲུབ་པ་ཁོ་ནའི་གི་ཐོག་ནས་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་དང་རྒྱལ་བ་རྒོད་ཚང་པ་ལྟ་བུ། འོ་དེ་འདྲའི་གི་ད་ཅིག་ཚེ་གཅིག་ལ་ཡ་ཨ་ནི་ཅིག་ཁ་སྦྱོར་ཡན་ལག་བདུན་སྒྲུབ་ཐུབ་ཡ་ཅིག་ངས་བྱེད་ཀྱི་ཡིན་བསམ་པས། དེ་ལ་བརྟེན་ནས་བླ་མེད་ཀྱི་འབྲས་བུ་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་འཇུག་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་པའི་གི་ཐོག་ནས་ཨ་ནི་སྙོམས་ལས་ཀྱི་ལེ་ལོ་དེ་ལྡོག་དགོས་ཀྱི་རེད་གསུངས་པ་རེད་འདུག་ག། ཞེས་གསུངས་སོ། བཤེས་སྤྲིང་ལས་ཀྱང་མགོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ལྡོག་བགྱི་བ་བཏང་ནས་ཀྱང་། ཡང་སྲིད་མེད་པར་འཇིག་ལས་འབད་ས་དེ། དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས། ད་ཆོས་སྒྲུབ་པ་ལ་དགོས་པ་མང་པོ་དགོས་ཀྱི་མི་འདུག་དགོས་པ་གཅིག་ཡོད་རེད། དེ་ག་རེ་ཟེར་ན་ཡང་སྲིད་མེད་པ་ཞིག་དགོས་ཀྱི་འདུག་ཟེར་ལབ་པ་རེད། ཡང་སྲིད་མེད་ཟེར་ཡ་དེ་འཁོར་བ་ལ་ཡ་དེ་ནི་ལས་ཉོན་གྱི་མཚམས་སྦྱར་ནས་སྔོན་ཡང་ཨ་ནི་ཅིག་ལས་ཉོན་མ་རིག་བག་ཆགས་ཀྱི་དབང་གིས་འཁོར་བ་ལ་ཉིང་མཚམས་སྦྱོར་ནས་དོན་མེད་པའི་སྡུག་བསྔལ་མང་པོ་བྱུང་བ་རེད་བ། ད་ཡང་ཨ་ནི་ཅིག་ཆོས་ཡང་དག་པ་ཞིག་སྒྲུབ་མ་ཐུབ་ན་སླར་ཡང་འཁོར་བ་ལ་ཉིང་མཚམས་སྦྱོར་ནས་ལས་ཉོན་གྱི་གཞན་དབང་གིས་འཁོར་བ་ལ་ཉིང་མཚམས་སྦྱོར་ནས་སྐྱེ་བའི་གནས་ལ་ངེས་པ་མེད་པ། དཔེར་ན་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གི་གསུམ་གྱི་རྟེན། ད་ག་ནང་བཞིན་གྱི་ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པ་མཐོ་རིས་ཀྱི་རྟེན། ད་དེ་འདྲ་ཅིག་གི་མདོར་ན་འགྲོ་བ་རིགས་དྲུག་གི་ནང་ལ་ཡང་ཟོ་ཆུན་གྱི་ཆུན་པོ་ནང་བཞིན་བྱས་ནས་རང་དབང་མེད་པར་ཡར་ནས་མར་འགྲོ། མར་ནས་ཡར་ཡོང་། དེ་འདྲ་བྱས་ནས་རང་དབང་མེད་པར་འགྲོ་བསྡད་པ་ཡིན་དུས་དེ་ནི་དེ་ལ་བརྟེན་ནས་སྡུག་བསྔལ་དེ་བས་དྲག་ལ་ཡུན་རིང་བ་དེ་འདྲ་ཞིག་མྱོང་གི་ཡོད་པ་ཡིན་དུས་ད་དེ་འདྲ་དེ་ཡག་པོ་མི་འདུག་ཨ་དེ་སྤང་དགོས་ཀྱི་འདུག་དེ་མེད་པ་ཞིག་དགོས་ཀྱི་འདུག་བསམ་ནས་དེ་ཡི་དོན་ལ་འབད་པ་བྱས་པ་ཡིན་ན། འོ་ད་དེ་འདྲ་དེ་དགོས་པ་མཆོག་ཏུ་གྱུར་པ་དེ་ཡིན། དེ་ལས་ལྷག་པའི་དགོས་པ་མེད་གསུང་བ་རེད། རེད་བ། དེ་ཡིན་དུས་མགོ་ལ་མེ་ཤོར་བ་དང་གོས་ལ་མེ་ཤོར་ན་དེ་ལྡོག་པའི་དོན་ལ་འབད་པ་བྱེད་པ་མ་གཏོགས་ལྷོད་ཀྱིས་བསྡད་པའི་གི་གོ་སྐབས་མེད་པ་བཞིན་དུ། ང་རང་ཚོ་ཆོས་སྒྲུབ་པའི་སྐབས་སུ་ལ་ཡང་དེ་ནི་ཚེ་འདི་གི་བདེ་སྐྱིད་གཏམ་སྙན་གྲགས་མིང་ལ་སོགས་པ་དེ་འདྲ་ལ་ཡང་རེ་བ་བྱས་ནས་ཨ་ནི་ཅིག་གི་དེ་ཆོས་སྒྲུབ་པ་ཡིན་ན་དེ་གི་ཕན་ཐོགས་ཡོད་མ་རེད། ཨ་ནི་དེ་གི་སླར་ཡང་ཨ་ནི་ཅིག་སྡུག་བསྔལ་ལ་འགྱུར་བ་རེད། དྭགས་པོ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཆོས་ཆོས་བཞིན་དུ་མ་བྱས་ན་ཁྱོད་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་གསུངས་པ་ནང་བཞིན་གྱི་ཆོས་ལ་བརྟེན་ནས་སྡིག་པོ་ཆེ་བསགས་ན་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་དེ་གསུངས་པ་ལྟར་དུ་ལ་ཚེ་དང་མཚན་ཉིད་ལོང་བ་ཅིག་གི་ཆོས་སྒྲུབ་པ་དེ་གལ་ཆེན་པོ་ཡིན་དུས་ད་ཡང་སྲིད་མེད་པ་བྱེད་ཡ་དེ་གལ་ཆེ་ཤོས་རེད་གསུངས་པ་རེད། ད་དེ་སྙོམས་ལས་ཀྱི་ལེ་ལོ་བྱས། ད་སྒྱིད་ལུག་པའི་ལེ་ལོ། སྤྱིར་བཏང་ང་ཚོ་སྒྱིད་ལུག་ཟེར་བའི་སྐབས་སུ་ལ་ཡ་ཨ་ནི་ཡར་ལངས་བསྡད་པའི་སྐབས་སུ་ལ་ཡ་དེ་ནི་མི་ཉོབ་ཡིན་དུས་ཙམ་པ་ལ་ཡ་རྐང་པ་སྒྱིད་ཁུག་དེ་མར་ཁུག་ཙེ་ཁུག་ཙེ་བྱས་དེ་ནི་མར་ཟག་འགྲོ་གི་འདུག་བ། ཨོ་དེ་ལ་ཡ་སྒྱིད་ལུག་ཟེར་ལབ་པ་རེད། ད་སྒྱིད་ཟེར་ན་དེ་སྒྱིད་པ་རེད་བ། འདི་རྐང་པའི་སྒྱིད་པ་ཟེར་ཡ་དེ་ལ་ཡ་སྒྱིད་ཟེར་གྱི་ཡོད་རེད། མར་ལུག་ཟེར་ཙམ་པ་དེ་མར་ཟག་འགྲོ་གི་འདུག་དེ་སུ་ཡ་ཙོག་ཙོག་བྱས་ནས་བསྡད་མ་ཐུབ་རེད་བ། ཤུགས་དང་ནུས་པ་འདྲ་བོ་ཅིག་མེད་ཡོང་དུས་དེ་ནི་མར་ཟག་འགྲོ་བ་རེད། ཨོ་དེ་ཟེར་ཙམ་པ་ད་ངས་འཇོན་གི་མ་རེད། ངས་ཐུབ་གི་མ་རེད། ངས་སངས་རྒྱས་ག་བ་སྒྲུབ་ཐུབ་ཀྱི་རེད། ང་འདྲ་བོ་ཅིག་ཧ་ས་ག་ཅིག་ཁོ་རང་ཁོ་རང་རྒས་ཤོར་ན་ཅིག་ཡིན་ན་ཁོ་ལེ་ལོ་ཡིན་འགྲོ་རེད་བ། ད་ཁོ་བྱེད་འདོད་མེད་རེད་བ། དེ་ཡིན་ཙམ་པ་ལ་ཁག་དེ་ངས་ཐུབ་ཀྱི་མ་རེད་ཟེར། ད་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ཀྱིས་ད་ལོས་འཇོན་ལོས་ཐུབ། ཁྱེད་རང་རྣམ་པ་ཚོ་ད་ཡས་ནས་མར་ཕེབས་ཡོང་རེད་བ། ང་ཚོ་མི་ནས་ཡར་འཛེག་མཁན་ཡིན་དུས་ཙམ་པ་ལ་ཡོང་གི་མ་རེད་ཟེར། ད་དེ་འདྲ་ཟེར་ལབ་ནས་ཨ་ནི་ངས་ཆོས་སྒྲུབ་པ་ཡོང་གི་མ་རེད་ཟེར། ད་ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད། ད་ངས་ཡོང་གི་མ་རེད་ཟེར་ནས་སོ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 ་ལ་ཡ་བརྙས་བཅོས་བྱས། རང་གིས་རང་ལ་མཐོང་ཆུང་བྱས། རང་གིས་རང་ལ་ཡ་སྣང་མེད་བཏང་ཡ་དེ་ལ་ཡ་སྒྱིད་ལུག་པ་ཟེར་རེད་འདུག་བ། འོ་དེ་འདྲ་ཡིན་དུས་དེ་འདྲ་སྒྱིད་ལུག་རྒྱུ་ཡོད་མ་རེད་གསུང་བ་རེད་འདུག་ད་འདི་སྐབས་ལ་ཡ་གསུང་ཡ་དེ་སྒྱིད་ལུག་པ། དེ་བྱས་པ་ཡིན་ན་དེ་ལ་ག་རེ་ཟེར། སྒྱིད་ལུག་པའི་ལེ་ལོ། ད་ལྟ་སྤྱོད་འཇུག་ནང་ལ་ཡང་བདག་གིས་བྱང་ཆུབ་ག་ལ་ཤེས། སྒྱིད་ལུག་པ་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པ་ནི། བདེན་པར་གསུངས་པས་བདེན་འདི་གསུངས་ཟེར། སྤྱོད་འཇུག་ནང་ལ་ཡང་ད་ནི་བདག་གིས་བྱང་ཆུབ་ག་ལ་ཤེས་ཟེར་ན་ངས་བྱང་ཆུབ་ད་ག་བ་ག་བ་ཟེར་གྱི་འདུག་བ། འོ་དེ་འདྲ་བོ། ཡང་མི་འགའ་ཤས་ཡང་ལས་ཀ་བསྐོས་ཡོད་དུས་ཙམ་པ་ལ་ཡང་འབྲས་དོག་པོ་ཅིག་མ་ནས་ཡང་རྒྱབ་ནས་ཡར་འཁྱེར་ཤོག་ཟེར། ད་ག་བ་ག་བ་ད་དེ་ངས་འཁྱེར་ཐུབ་པ་རྩ་ནས་མ་རེད། ང་དཔེ་མི་སྲིད་གློ་བ་ན་ཚ་ཡོད། ག་ཤི་ག་ཤི་ན་ཚ་ཡོད། དེ་ཐུབ་ཤོག་ཟེར་གྱི་འདུག་བ། ཡང་ཁོ་རང་འཁྱེར་དགོས་ན་སྣང་དག་ཡོད་མ་ཡོད། རྐང་པ་འཇོག་ག་བྱེད་པར་འཁྱེར་དུ་འཇོག་འགྲོ་གི་འདུག་བ། འོ་དེ་རེད། འོ་དེ་འདྲ་ཡོང་འདོད་འདུག་བ། དེ་ནི་ད་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་འདོད་མེད་པ་རེད་འདུག་བ། ག་རེ་ཟེར་ན་ཚེ་འདི་གི་མིང་གཏམ་སྙན་གྲགས་ཁ་རྗེ་དབང་ཐང་དེ་འདྲ་ཅིག་ལ་ཡ་དེ་ནི་སེམས་ཆགས་བསྡད་ཀྱི་ཡོད་པ་ཡིན་དུས། དེ་ལ་བརྟེན་ནས་ཆོས་སྒྲུབ་འདོད་མེད་པ་རེད། ཆོས་སྒྲུབ་པའི་སྐབས་སུ་ལ་དཀའ་བ་སྤྱད་དགོས་པས། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་དང་རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་དོང་སྐམ་པོ་ལ་སྤྲད་པས། ད་བཀའ་གདམས་པའི་གཏད་ས་ཆེན་པོ་ཞིག་ཉམས་ལེན་བྱས་ནས་གང་ལྟར་དེ་ནས་ཚེ་འདི་གི་ད་ཅིག་བདེ་སྐྱིད་སྙན་གྲགས་མིང་ལོངས་སྤྱོད་ཟེར་ཡ་དེ་ལྟོས་པ་མེད་པ། དངོས་གནས་དྲང་གནས་རླུང་ལ་བསྐུར་བའི་གི་དེ་ནས་སྤུ་ནང་བཞིན་བྱས་ནས་སྣང་མེད་དུ་ཕར་བློས་མེད་བློས་བཏང་ནས་བཞག་བཞག་དགོས་ཀྱི་རེད་བ། ད་དེ་ང་ཚོ་བློས་བཏང་མི་ཐུབ་པ་རེད། ད་དེ་འདྲ་ཡིན་དུས་ཅིག་གཏམ་ནོར་ཁ་རྗེ་དབང་ཐང་ཟེར་ཡ་དེ་རྩ་བ་ཆེན་པོ་ཞིག་ལ་མཐོང་། དེ་ལ་ཡ་དེ་ནི་ཞེན། དེ་ལ་ཡ་དེ་ནི་ཅིག་བག་མེད་པ་སྤྱོད་འདོད་ཡོད་པ་དེ་ཨ་ནི་འདོར་མ་ཐུབ་ཡོང་དུས་ཙམ་པ་ལ་ཆོས་སྒྲུབ་པའི་བློ་ཡོང་གི་ཡོད་མ་རེད། ད་སོ་སོ་སྐར་མ་5་ཙམ་ཅིག་ལ་ཡ་སྒོམ་རྒྱག་དགོས་ན་ཡང་དེ་ནི་ཅིག་དཀའ་ངལ་ཆེན་པོ་ཞིག་ཡོད་བསྡད་པ། ཐོས་བསམ་ནི་ཡང་དེ་ནི་ཅིག་ཆུ་ཚོད་ཁ་ཤས་ཅིག་ཐོས་བསམ་བྱེད་དགོས་ན་ཡང་མགོ་ན་ཡ་འདྲ་པོ་རྒྱབ་ན་ཡ་འདྲ་པོ་དང་དེ་འདྲ་མང་པོ་ཅིག་ཡོང་བསྡད་ཡ་དེ་ཚོ་རེད། ད་གང་ཟེར་ན་ཆོས་ལ་འཇུག་མི་ཐུབ་པའི་གི་ད་རྐྱེན་ངན་པ་རེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་བདག་གིས་བྱང་ཆུབ་ག་ལ་ཤེས། སྒྱིད་ལུག་པ་ནི་མི་བྱ་སྟེ། ག་རེ་ཟེར་ན་འདི་ལྟར་དེ་བཞིན་གཤེགས་པ་ནི། བདེན་པར་གསུངས་པས་བདེན་འདི་གསུངས་སོ། དེ་བཞིན་གཤེགས་པས་ཀྱང་ད་ཁྱེད་རང་ལ་ཐུབ་ཀྱི་རེད། འཇོན་གྱི་རེད། ག་རེ་ཟེར་ན། གོང་དུ་ཞུས་པ་ནང་བཞིན་རྒྱུ་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད། སངས་རྒྱས་དང་སེམས་ཅན་གཉིས་ཀྱི་བར་ལ་ཁྱད་པར་མེད་པ། རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མི་ཕྱེད་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་རྒྱུ་མཚན་གསུམ་གྱི་ཐོག་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ། དེ་འདྲ་གི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡང་སངས་རྒྱས་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡག་ག་དང་སེམས་ཅན་གྱི་བདེ་བར་གཤེགས་པའི་སྙིང་པོ་དེ་སྡུག་ག་སངས་རྒྱས་ཀྱི་དེ་ནས་བདེ་བར་གཤེགས་པའི་སྙིང་པོ་དེ་སྤུས་དག་པ། ཨ་ནི་སེམས་ཅན་གྱི་བདེ་བར་གཤེགས་པའི་སྙིང་པོ་དེ་སྤུས་མ་དག་པ་དེ་འདྲ་གང་ཡང་ཡོད་མ་རེད། ཡོན་ཏན་གྱི་ངོས་ནས་ཁྱད་པར་མེད། ཡིན་ན་ཡང་དེ་ནི་ལམ་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ནས་ཨ་ནི་ཅིག་ལམ་ལ་བརྩོན་འགྲུས་མ་བྱས་པ་ཡིན་དུས་ཙམ་པ་ལ་སེམས་ཅན་ཐམས་ཅད་དེ་ནི་འཁོར་བ་ལ་ད་ལྟ་ཡང་འདུག་སེ་ལུས་བསྡད་པ་རེད། ཨ་ནི་སངས་རྒྱས་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་ཡ་དེ་ག་རེ་ཟེར་ན་ལམ་ལ་དཀའ་བ་སྤྱད། མི་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ནི། ཕྱི་མཐར་ཐུག་གི་བར་དུ་དམ་ཆོས་བཙལ་ཟེར་ནས་ད་དེ་ནི་དཀའ་སྤྱད་གྲངས་མེད་མང་པོ་ལ་ཡང་དཀའ་བ་སྤྱད། ཚོགས་བསགས་སྒྲིབ་པ་སྦྱངས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་འབྲས་བུ་མཆོག་ཐོབ་ཟིན་པ་ཡིན་པ་རེད། དེ་འདྲ་ཡིན་དུས་ལམ་ལ་དཀའ་བ་སྤྱད་མ་སྤྱད། དཀའ་བ་དང་དུ་ལེན་མ་ལེན། བརྩོན་འགྲུས་བསྟེན་མ་བསྟེན། དེ་འདྲ་ཅིག་ལ་རག་ལས་པ་རེད་མ་གཏོགས་ཨ་ནི་ཅིག་ལ་ལས་ཀྱི་ཆོས་སྒྲུབ་ཐུབ་པ། ལ་ལས་ཀྱི་ཆོས་སྒྲུབ་མི་ཐུབ་པ། ལ་ལས་ཀྱི་སངས་རྒྱས་ཐོབ་པ་ཡ་ཐོབ་ཐང་ཡོད་དེ་ངས། ལ་ལ་སངས་རྒྱས་ཐོབ་པ་ལ་ཡ་ཐོབ་ཐང་མེད་དེ་ངས། དེ་འདྲ་མ་ཡིན་པ། ཨ་ནི་ཅིག་རྟེན་རིགས་གང་ཟག་དེ་འདྲ་གི་དབྱེ་བ་རྩ་ནས་མེད། དེ་ལ་བརྟེན་ནས་ཨ་ནི་འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ་ཟེར་ཡ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ང་རང་འདི་སྐབས་ལ་ཡ་ད་ཞུམ་དགོས་རྒྱུ་ཡོད་མ་རེད་གསུང་བ་རེད། ཇི་སྐད་དུ། སྦྲང་བུ་ཤ་སྦྲང་བུང་བ་དང་། ད་འདི་སྤྱོད་འཇུག་གི་ལུང་རེད་བ། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུར་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། བདག་ལྟ་རིགས་ཀྱི་མིར་སྐྱེས་ལ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ་ཟེར། ད་ངོ་མ་སངས་རྒྱས་དེ་ནས་ཅིག་མ་དག་པའི་སྐྱེ་བ། དག་པའི་སྐྱེ་བ་མང་པོ་ཅིག་ད་བཞེས་ཡོད་པ་ཡིན་དུས། དཔེར་ན་སྦྲང་བུ་ལ་སྐྱེ་བ་བཞེས་པའི་སྐབས་སུ་ལ་བྱང་ཆུབ་ཀྱི་སྤྱོད་པ་མ་འདོར། ཤ་སྦྲང་དང་བུང་བ། དེ་བཞིན་དུ་སྲིན་བུ་ལ་ཡང་དེ་ནས་སྐྱེ་བ་བཞེས་པའི་སྐབས་སུ་ལ་བྱང་ཆུབ་ཀྱི་སྤྱོད་པ་མ་བཏང་བ་རེད། དེའི་སྐབས་ལ་ཡང་བརྩོན་པའི་གི་སྟོབས་ཅན་ཡིན་དུས་ཨ་ནི་ཅིག་རྟེན་མི་ཡིན་ན་ཡང་འདྲ་འདུག་དུད་འགྲོ་ཡིན་ན་ཡང་འདྲ་འདུག་ག་འདྲའི་ཅིག་གི་ཐོག་ལ་སྐྱེ་བ་བླངས་ཡིན་ན་ཡང་ཨ་ནི་ཅིག་བརྩོན་པ་མ་བཏང་པ་ཡིན་དུས་ཙམ་པ་ལ་བྱང་ཆུབ་ཐོབ་དཀའ་བ་དེ་བླ་ན་མེད་པ་དེ་ཐོབ་པ་རེད། ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་དུད་འགྲོ་མ་ཡིན་པ་རྟེན་ཁྱད་པར་དུ་འཕགས་པ་དེ་ནི་ལུས་རྟེན་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་རྟེན་ཐེག་པ་རྣམ་གསུམ་དང་ལྡན་པ་དེ་འདྲ་ཅིག་གི་ཅིག་སྐྱེ་བ་བཟང་པོ་ཅིག་ལ་སྐྱེས་ཡོད་རེད། ཕན་པ་ཟེར་ཡ་དེ་ག་འདྲ་ཅིག་ཡིན་ངོ་ཤེས་ནས་དེ་སྒྲུབ་ཤེས་ཀྱི་ཡོད་རེད། གནོད་པ་ཟེར་ཡ་དེ་ག་འདྲ་ཅིག་ཡིན་དེ་ངོ་ཤེས་ནས་དེ་སྤང་ཐུབ་ཀྱི་ཡོད་རེད། དེ་འདྲ་གི་ཕན་ཡོན་ངོ་ཤེས་ནས་ཨ་ནི་བྱང་ཆུབ་ཀྱི་སྤྱོད་པ་དེ་ཉམས་སུ་ལེན་ནས་དེ་ལ་བརྩོན་པ་བསྐྱེད་ན། དེ་ནི་བྱང་ཆུབ་ཐོབ་པ་ལ་ཡང་ཐེ་ཚོམ་ཡོད་མ་རེད་གསུངས་འདུག་བ། ཅེས་གསུངས་པ་ལྟར་རོ། ད་སྨད་པའི་ལེ་ལོ། སྨད་པའི་ལེ་ལོ་ནི་དགྲ་འདུལ་བ་དང་རྫས་བསགས་པ་ལ་སོགས་པ་མི་དགེ་བ་ལ་སོགས་པ་ཆགས་པ་དག་ཡིན་ཏེ། དེ་དག་སྡུག་བསྔལ་གྱི་རྒྱུ་ཡིན་པས་སྤང་བར་བྱའོ་ཟེར། ད་དགྲ་འདུལ་རྫས་བསགས། དགྲ་འདུལ་ཟེར་གཉེན་སྐྱོང་ཟེར་ཡག་འདྲ་བོ། ནོར་གསོག་ཡག་འདྲ། ཚོང་རྒྱག་ཡག་ལ་སོགས་པ་དང་དེ་འདྲ་གི་ད་ཅིག་ཚེ་འདི་ཡི་ཆེ་ཐབས། ཚེ་འདི་ཡི་གི་ད་ཅིག་ག་རེ་ཟེར་དགོས་རེད། མིང་དང་གཏམ་སྙན་གྲགས་ལ་ཡ་དོན་དག་ལ་ཡ་དེ་ནི་ཅིག་བརྩོན་པ་བསྐྱེད་བསྡད་པ་ཡིན་ན་དེ་འདྲ་དེ་ལ་མི་དགེ་བ་ལ་སེམས་ཆགས་པ་ཟེར་བ་དེ་དེ་རེད་འདུག་བ། ད་ ད་འདི་སྤང་དགོས་པ་རེད། སྡིག་པ་ཟེར་དེ་སྤང་དགོས་པ་དེ་རེད་དང་། སྤྱོད་འཇུག་ནང་ལ་ཡང་སྡིག་པ་སྤང་བྱའི་སྡུག་བསྔལ་མེད། མཁས་པས་ཕྱིར་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་པ་དག། སྡིག་པའི་སེམས་དང་ལུས་ལ་གནོད་ཟེར་གསུངས་འདུག་བ། དེ་འདྲ་ཡིན་དུས་སྡིག་པ་སྤང་བྱའི། ད་སྡིག་པ་དེ་སྤང་དགོས་པ་ཡིན་དུས་སྡིག་པ་སྤངས་ན་སྡུག་བསྔལ་མེད་གསུངས་པ་རེད། རེད་འདུག་བ། སྡིག་པ་སྤང་བྱའི་སྡུག་བསྔལ་མེད། མཁས་པས་ཕྱིར་ན་མི་དགའ་མེད། མཁས་པ་ཟེར་ཡ་དེ་ཨ་ནི་ཅིག་མ་བཤད་ཤེས་པ་ཙམ་མ་ཡིན་པ། དེ་ནི་བླང་དོར་གྱི་གནས་དེ་ཚོ་བྲིས་ཏེ་མ་ནོར་བ་ལག་ཏུ་ལེན་ཤེས་པ་དེ་ལ་མཁས་པ་ཟེར་གྱི་ཡོད་རེད། དེ་འདྲའི་གི་བླང་དོར་གནས་ཕྱིན་ཅི་མ་ལོག་པ། དཔེར་ན་ལེ་ལོ་ཟེར་ཡ་དེ་སྤང་ཤེས་པ། བརྩོན་འགྲུས་ཟེར་ཡ་དེ་བསྟེན་ཤེས་པ། བརྩོན་འགྲུས་ཀྱི་ཡོན་ཏན་ཤེས། ལེ་ལོ་གི་སྐྱོན་ཤེས་ནས་བླང་དོར་ལ་མ་ནོར་བ་ལག་ལེན་ལ་བཀལ་ཐུབ་པ་ཅིག་ཡིན་ན་དེ་ལ་མཁས་པ། དེ་འདྲའི་མཁས་པ་ཡོད་ན་མེད་ན་མི་དགའ་བ་མེད། ད་དུས་རྟག་ཏུ་བདེ་སྐྱིད་ཡོད་རེད་གསུང་བ་རེད། མཁས་པས་ཕྱིར་ན་མི་དགའ་མེད། འོ་ན་གནོད་དེ་ངན་དེ་སུ་རེད་ཟེར་ན། འདི་ལྟར་ལོག་པར་རྟོག་པ་དག། སྡིག་པའི་སེམས་དང་ལུས་ལ་གནོད། ད་ལོག་པར་རྟོག་པ་ཟེར་ན་ཕྱིན་ཅི་ལོག་པའི་རྣམ་པར་རྟོག་པའི་གཞན་དབང་རྣམ་པར་རྟོག་པ། ཞེན་ཡུལ་ལས་འཕྲོས་པའི་ལོག་ཤེས་འདི་གིས་ད་ནི་ང་ཚོ་སྡིག་པ་བསགས་ཀྱི་ཡོད་པ་རེད། ལུས་ཀྱི་ཡང་སྡིག་པ་ལ་འཇུག་ངག་གི་སྡིག་པ་ལ་འཇུག་ཡིད་ཀྱི་སྡིག་པ་ལ་འཇུག་ལུས་ངག་ཡིད་གསུམ་སྡིག་པ་ཁོ་ན་ལ་སྤྱོད་པ་འདི་ཨ་ནི་ཕྱིན་ཅི་ལོག་པའི་གཞན་དབང་དུ་འཁྲུལ་བསྡད་པའི་ད་མ་རིག་བག་ཆགས་ཟེར་ཡ་འདི་གིས་ད་ནི་ཅིག་ནུས་པ་དེ་མཐུག་དྲགས། ད་ནི་ནུས་པ་དེ་རིང་དྲགས། ནུས་པ་དེ་ཨ་ནི་ཅིག་ཤུགས་ཆེ་དྲགས་པའི་སྟབས་ཀྱིས་དེ་ནི་སྡིག་པ་མི་དགེ་བའི་ལས་ལས་ལྡོག་ཐུབ་ཀྱི་མེད་པ་རེད། ལེ་ལོ་སྤང་ཐུབ་ཀྱི་མེད་པ་རེད། བརྩོན་འགྲུས་ལ་ཡང་བསྟེན་འདོད་མེད་པ་རེད། དེ་འདྲ་ཡིན་དུས་ད་དེ་སྤངས་ནས་སྡིག་པ་སྤང་སྡུག་བསྔལ་མེད་པ་རེད། མཁས་པ་བྱས་ན་མི་དགའ་བ་མེད་པ་ཡིན་དུས་ད་དེ་འདྲ་ཅིག་བསླབ་དགོས་པ་རེད་གསུང་བ་རེད། བརྩོན་འགྲུས་ལ་དབྱེ་ན་གསུམ། ད་དེ་སྐྱོན་གསུམ་དེ་བཤད་ཚར་སོང་ང་། ད་བརྩོན་འགྲུས་ལ་དབྱེ་ན་གསུམ་བྱས། དེ་ཡི་ད་གཉེན་པོ་དེ་བརྩོན་འགྲུས་རེད། དེ་འདྲའི་གི་ལེ་ལོ་གསུམ་དེ་སྤང་བར་བྱེད་པ་ལ་བརྩོན་འགྲུས་གསུམ་དགོས་ཀྱི་ཡོད་རེད། དེ་ལ་ཡང་དང་པོ་གོ་ཆའི་བརྩོན་འགྲུས། གཉིས་པ་སྦྱོར་བའི་བརྩོན་འགྲུས། གསུམ་པ་ཆོག་པར་མི་འཛིན་པའི་བརྩོན་འགྲུས་སོ། དེ་ལ་དང་པོ་གོ་ཆའི་བརྩོན་འགྲུས་ནི་བསམ་པ་ཕུན་སུམ་ཚོགས་པའོ་ཟེར་དེ་རེད་ད། གོ་ཆ་ཟེར་ཡ་དེ་སྤྱིར་ན་ང་ཚོ་དམག་རྒྱག་དམག་སྐབས་སུ་ལ་ཡ་ད་སྔོན་མ་སྔོན་མའི་ལོ་རྒྱུས་ནང་ལ་ཡ་དེ་ནས་ཁྲབ་དེ་འདྲ་གོན་ནས་ཕ་རོལ་པོ་གི་མདུང་ལ་སོགས་པ་བཙུགས་ཡོང་དུས་གྲི་ལ་སོགས་པ་བཙུགས་ཡོང་དུས་མི་ཟུག་པའི་ཐབས་ལ་ཡ་ལུས་ལ་གོ་ཁྲབ་གོན་གྱི་འདུག་བ། འོ་དེ་ལ་ཡ་གོ་ཟེར་བ་རེད། གོ་ཆའི་བརྩོན་འགྲུས་ཟེར་ཡ་དེ། གཞན་གྱིས་བརྫི་བར་མི་ནུས་པ། ལེ་ལོ་ལ་སོགས་པ་ཐམས་ཅད་ཀྱིས་བརྫི་མི་ཐུབ་པ་ཡིན་པ་ཡིན་དུས་གོ་ཆའི་བརྩོན་འགྲུས། དེ་ཡིན་དུས་དེ་བསམ་པ་ཕུན་སུམ་ཚོགས་པ་རེད། སྦྱོར་བའི་བརྩོན་འགྲུས་ཟེར་ཡ་དེ་སྦྱོར་བ་ཕུན་སུམ་ཚོགས་པ་རེད་ད། དེ་ལ་ཡང་དེ་ནས་སྤྱིར་བཏང་ད་རྟག་སྦྱོར་དང་གུས་སྦྱོར་གྱི་བརྩོན་འགྲུས་ཟེར་གཉིས་འདུག་བ། ཆོས་ལ་ཡང་ད་ཉམས་ལེན་བྱེད་པའི་སྐབས་སུ་ལ་བརྩོན་འགྲུས་བྱེད་པའི་སྐབས་སུ་ལ་དུས་རྟག་ཏུ་བརྩོན་འགྲུས་བྱེད་ཡ་གཅིག་དེ་ལ་ཡང་ད་ནི་གུས་པ་དང་མོས་པ་བྱེད་པའི་ཐོག་ནས་ཡང་བརྩོན་འགྲུས་བྱེད། དེ་ལ་ཡང་རྟག་སྦྱོར་དང་གུས་སྦྱོར་གྱི་བརྩོན་འགྲུས་ཟེར་ཡ་དེ་ཡིན་དུས་བསམ་པ་ཕུན་སུམ་ཚོགས་པ། སྦྱོར་བ་ཕུན་སུམ་ཚོགས་པ་ཞིག་ཡོད་རེད། དེ་ནས་གསུམ་པ་དེ་ཆོག་པར་མི་འཛིན་པའི་བརྩོན་འགྲུས་ཟེར་ཡ་དེ་མཐར་ཕྱིན་པའི་ཡན་ལག་རེད། ད་ཆོས་སྒྲུབ་པ་ལ་ཡང་སྤྱིར་བཏང་གི་རྣམ་མཁྱེན་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཡོན་ཏན་གོང་འཕེལ་དུ་བསླབས་ནས་ཨ་ནི་མཐར་ཕྱིན་པ་མཐར་མ་ཕྱིན་མཐར་ཕྱིན་མཐར་ཕྱིན་ཡ་ཟེར་ཡོད་མ་རེད། ད་སངས་མ་རྒྱས་ཀྱི་བར་དུ་ལ་མཐར་ཕྱིན་པ་ཡོང་གི་མ་རེད་བ། མཐར་ཕྱིན་པ་དེ་ལ་ཡང་དེ་ནི་སངས་རྒྱས་ཟེར་གྱི་ཡོད་རེད། ད་རྣམ་པ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད་བ། རྣམ་པ་ཐམས་ཅད་མཁྱེན་པའམ་རྣམ་པ་ཐམས་ཅད་ཨ་ནི་ཅིག་མ་ལུས་པ་མ་ལུས་པར་མཁྱེན་པ། ཡོངས་སུ་རྫོགས་པར་མཁྱེན་པ་ཟེར་ཡ་དེ་ཡིན་པ་རེད། ད་མ་ལུས་པར་མཁྱེན་པ་ཟེར་ན་དུ་གཅིག་ཀྱང་ལྷག་ཡོད་མ་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་མ་ལུས་པར་མཁྱེན་པའི་མཁྱེན་པ་དེ་སུ་རེད། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་དེ་རྒྱུད་ལྡན་གྱི་གང་ཟག་དེ་ལ་ཡ་སངས་རྒྱས་ཟེར་གྱི་ཡོད་རེད། སངས་རྒྱས་དེ་དེ་རྒྱུད་ལྡན་གྱི་གང་ཟག་རེད། དེའི་རྒྱུད་ལ་ཡོད་པའི་གི་དེ་ནས་ཅིག་གི་རྟོགས་པ་དེ་ག་རེ་ཟེར་ན་དེའི་རྒྱུད་ལ་ཡོད་པའི་མངོན་རྟོགས་དེ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་མིང་བཏགས་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་དེ་ནས་ཆོག་པར་མི་འཛིན་པ། ད་ང་ཚོས་ད་དེ་རིང་ད་ག་ཚོད་དེ་འགྲིག་སོང་། ད་ང་སློབ་སྦྱོང་བྱེད་དགོས་ཀྱི་མི་འདུག་བསམ་པ་འདྲ་བོ་དེ་མེད་པ་རེད། ད་རྣམ་མཁྱེན་མ་ཐོབ་ཀྱི་བར་དུ་ལ་ཡ་ཐོས་བསམ་སྒོམ་པ་བྱེད་དགོས་ཀྱི་ཡོད་པ་རེད། མཐར་ཕྱིན་པའི་ཡན་ལག་གོ། དེ་ལ་དེ་དག་སོ་སོའི་མཚན་ཉིད་བཤད་ན་དང་པོ་གོ་ཆའི་བརྩོན་འགྲུས་ཟེར་ཡ་དེ་རེད། དུས་འདི་ནས་བཟུང་སྟེ་སེམས་ཅན་ཐམས་ཅད་བླ་ན་མེད་པའི་བྱང་ཆུབ་ལ་མ་བཀོད་ཀྱི་བར་དུ་བདག་གིས་དགེ་བའི་བརྩོན་འགྲུས་མི་འདོར་རོ་སྙམ་དུ་གོ་ཆ་གྱོན་པ་སྟེ། དེ་ཡང་བྱང་ཆུབ་སེམས་དཔའི་སྡེ་སྣོད་ལས། ཤཱ་རིའི་བུ། བསམ་གྱིས་མི་ཁྱབ་པའི་གོ་ཆ་བགོ་བར་བྱ་སྟེ། འཁོར་བའི་ཐ་མ་ཅི་ཙམ་པ་བྱང་ཆུབ་ཀྱི་ཕྱིར་བརྩོན་འགྲུས་གློད་པར་མི་བྱ་སྟེ་ཞེས་གསུངས་སོ། ད་དེ་རིང་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་བརྩོན་འགྲུས་འདོར་གྱི་མེད་བསམ་པ་དེ་གོ་ཆ་བརྩོན་འགྲུས་ཟེར་རེད་བ། གོ་ཆ་ཆེན་པོ་བགོས་ཡོང་བ་རེད་བ། ད་གོ་ཆ་གོན་པའམ་གོ་ཁྲབ་གོན་ཡོང་བ་རེད། ད་ནི་ཤཱ་རིའི་བུ། བསམ་གྱིས་མི་ཁྱབ་པའི་གོ་ཆ་བགོ་བར་བྱ་སྟེ། འཁོར་བའི་ཐ་མ་ཅི་ཙམ་པ་བྱང་ཆུབ་ཀྱི་ཕྱིར་བརྩོན་འགྲུས་གློད་པར་མི་བྱ་སྟེ། ད་འཁོར་བ་མ་སྟོངས་ཀྱི་བར་དུ་བསམ། ཡང་ན་རྣམ་མཁྱེན་མངོན་དུ་མ་བྱས་ཀྱི་བར་དུ་ལ་ངས་ད་བརྩོན་འགྲུས་ལྷོད་ཀྱི་མེད་ཟེར་ཡ་དེ་རེད་འདུག་ཨང་། ད་ལྟ་མདོ་སྡུད་པའི་ནང་ལ་ཡ། གཏོང་བ་ཆེ་དང་བློ་ཆེ་བ་དང་མཐུ་ཆེ་དང་། རྒྱལ་བ་རྣམས་ཀྱིས་ཐེག་ཆེན་མཆོག་ལ་ཞུགས་པ་དང་། གོ་ཆ་ཆེན་པོ་བགོས་ཤིང་བདུད་ཀྱི་རྒྱུར་འགྲོ་བ། དེ་ཡི་ཕྱིར་ན་སེམས་དཔའ་ཆེ་ཞེས་རབ་ཏུ་བརྗོད་ཟེར། གོ་ཆ་ཆེན་པོ་བགོས་ཟེར་ཡ་དེ་དེ་རེད་འདུག་ཨང་། གཏོང་བ་ཆེ་དང་བློ་ཆེ་བ་དང་མཐུ་ཆེ་དང་། རྒྱལ་བ་རྣམས་ཀྱིས་ཐེག་ཆེན་མཆོག་ལ་ཞུགས་པ་དང་། གོ་ཆ་ཆེན་པོ་བགོས་ཤིང་བདུད་ཀྱི་རྒྱུར་འགྲོ་བ་ཟེར། གོ་ཆ་ཆེན་པོ་བགོས་ཟེར་ཡ་དེ་ཨ་ནི་གཞན་གྱིས་མི་ཐུབ་པ་ཅིག་བགོ་བ་རེད་དོ། དམག་ལ་འགྲོ་བའི་སྐབས་སུ་ལ་ཡ་ད་སྔོན་མའི་ལོ་རྒྱུས་རེད་བ། དམག་ལ་འགྲོ་བའི་སྐབས་སུ་ལ་ཡ་དེ་གོ་ཁྲབ་མཐུག་པོ་དང་གོ་ཁྲབ་མཁྲེགས་པོ་དེ་ཚོ་སྤྲས་ཅིག་གིས་མ་གོན་ན་དེ་ནི་ཕ་རོལ་པོ་གི་མདུང་དང་གྲི་ལ་སོགས་པ་དེ་བཙུགས་ཡོང་ན་ང་རང་ལ་ལས་སླ་པོ་ཟུག་འགྲོ་གི་ཡོད་པ་རེད། དེ་མི་ཟུག་པའི་ཐབས་ལ་ཕར་བཅོམ་ཐུབ་པ་དང་ཚུར་ལ་བརྫི་བར་མི་ནུས་པའི་གི་ཐབས་ལ་ང་ཚོ་གོ་ཁྲབ་གོན་ནས་དམག་ལ་འགྲོ་གི་ཡོད་པ་རེད་བ། དེ་བཞིན་དུ་ལ་དེ་ནི་སྙིང་སྟོབས་ཆེན་པོ་ཟེར་ཡ་རེད། ད་ང་ཚོ་སྙིང་སྟོབས་ཆེན་པོ་ཟེར་ཡ་ག་རེད། ད་བརྩོན་འགྲུས་ཆེན་པོ་སྙིང་སྟོབས་ཆེན་པོ་ཟེར་ཡ་དེ་ལེ་ལོ་ལྡོག་ཡག་གི་གཉེན་པོ་ཡིན་པ་ཡིན་དུས་གོ་ཆ་ཆེན་པོ་ཟེར་ཡ་དེ་དེ་རེད། ད་འདི་ནས་རྣམ་མཁྱེན་གོ་འཕང་མ་ཐོབ་ཀྱི་བར་དུ་ལ་ང་ཉོན་མོངས་པའི་རྣམ་པར་རྟོག་པའི་རྗེས་སུ་མི་འགྲོ། ང་ཚེ་འདི་གི་གཏམ་དང་སྙན་གྲགས་མིང་ལ་སོགས་པའི་དོན་ཚེ་འདི་གི་ཆེ་ཐབས་ཀྱི་དོན་ནི་བློ་ཡི་རྗེས་སུ་མི་འགྲོ། འོ་དེ་ནས་གཞན་ཅིག་ལྟ་བ་ཕྱིན་ཅི་ལོག་པ་དང་སྤྱོད་པ་ཕྱིན་ཅི་ལོག་པ་དང་སྒོམ་ཕྱིན་ཅི་ལོག་པ་ལ་སོགས་པ་མུ་སྟེགས་པའི་གི་ལྟ་སྒོམ་སྤྱོད་གསུམ་གྱི་ལམ་ལ་ཡང་མི་འགྲོ། ད་དེ་འདྲ་ཡིན་དུས་ད་ཐེག་པ་ཆེན་པོའི་གི་ལམ་ནས་བཤད་པའི་ཟབ་མོའི་ལྟ་སྒོམ་སྤྱོད་གསུམ་སོ་སོ་རེ་ཇི་བཞིན་དུ་ཉམས་སུ་ལེན་ནས་ད་ནི་འབྲས་བུ་མཆོག་མ་ཐོབ་ཀྱི་བར་དུ་ལ་ངས་དུས་ནམ་ཡང་ད་ནི་ལྷོད་ཀྱི་མེད་བསམ་པའི་གི་ད་དེ་འདྲའི་གི་སེམས་ཤུགས་ཆེན་པོ་སྐྱེ་ཡ་ས་ལ་གོ་ཆ་ཆེན་པོ་ཟེར་ཡོད། ད་དེ་དགོས་ཀྱི་རེད་གསུང་བ་རེད། གོ་ཆ་ཆེན་པོ་བགོས་ཟེར་ཡ་དེ། གོ་ཆ་བགོས་པ་སྟོན་པའི་མདོ་ལས་ཀྱང་། བྱང་ཆུབ་སེམས་དཔའི་སེམས་ཅན་རྣམས་བསྡུ་ཕྱིར་གོ་ཆ་བགོ་བར་བྱ། སེམས་ཅན་ཚད་ནི་མེད་པ་གོ་ཆ་བགོས་པ་ཚད་མེད་དོ། ད་སེམས་ཅན་ཐམས་ཅད་ཚུར་བསྡུ་དགོས་ཀྱི་ཡོད་པ་རེད། བསྡུས་ཚར་ན་ཡང་ཕན་གྱི་ཡོད་མ་རེད། དེ་ལ་ཡང་དེ་ནི་གདམས་ངག་སྟོན་དགོས་ཀྱི་ཡོད་པ་རེད། གདམས་ངག་སྟོན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཅིག་འབྲས་བུ་ཐོབ་པའི་ཆེད་དུ་གདམས་ངག་དེ་སྟོན་གྱི་ཡོད་པ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་གོ་ཆ་བགོ་དགོས་ཀྱི་རེད། འཕགས་པ་བློ་གྲོས་མི་ཟད་པས་ཞུས་པ་མདོ་ལས་ཀྱང་། དེས་བསྐལ་པ་འདི་ཉིད་གཅིག་ཏུ་གོ་སྟེ། དེས་བསྐལ་པ་འདི་ཉིད་གཅིག་ཏུ་གོ་ཆ་མི་བགོ་ཞེས་པའི་བསྐལ་པ་བགྲང་བས་བྱང་ཆུབ་མི་ཐོབ་ཅིང་བསམ་གྱིས་མི་ཁྱབ་པའི་གོ་ཆ་གོན་པར་བྱའོ། ད་ངས་བསྐལ་པ་དེ་འདྲ་ཅིག་གི་བར་དུ་ལ་ཡང་བརྩོན་འགྲུས་བྱེད། བསྐལ་པ་དེ་འདྲ་ཅིག་གི་བར་དུ་ངས་བརྩོན་འགྲུས་བྱེད་ཀྱི་མེད་བསམ་པའི་གི་དེ་འདྲ་གི་དབྱེ་བ་མི་བྱེད་པ། མདོར་ན་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཨ་ནི་བསམ་གྱིས་མི་ཁྱབ་པའི་གོ་ཆ་གོན་དགོས་ཀྱི་རེད་གསུངས་འདུག་བ། བྱང་ས་ལས། བདག་ནི་སེམས་ཅན་གཅིག་སྡུག་བསྔལ་ལས་ཐར་བར་བྱ་བའི་ཕྱིར་བསྐལ་པ་སྟོང་དང་མཉམ་པར་སེམས་ཅན་དམྱལ་བ་ཁོ་ནར་གནས་དགོས་ན་ཡང་བདག་སྤྲོ་བར་བྱེད་དོ། དུས་ཡུན་ཆེས་ཐུང་བ་དང་སྡུག་བསྔལ་ཆེས་ཆུང་བ་ལྟ་ཅི་སྨོས་སྙམ་པ་དེ་ལྟ་བུ་ནི་བྱང་ཆུབ་སེམས་དཔའི་གོ་ཆའི་བརྩོན་འགྲུས་ཡིན་ཏེ། ད། དུས་ཚོད་རིང་ཐུང་གི་དབྱེ་བ་མེད་པ། སྡུག་བསྔལ་ཆེ་ཆུང་གི་དབྱེ་བ་མེད་པ། མདོར་ན་སྡུག་བསྔལ་ཆུང་ཆུང་ཡིན་ན་ཡང་འདྲ་འདུག་དུས་ཚོད་ཐུང་ཐུང་ཡིན་ན་ཡང་འདྲ་འདུག་ད་ངས་བྱེད་ཀྱི་ཡིན་བསམ་པ་དེ་རེད་འདུག་བ། ད་དེ་ད་དེ་འདྲ་ཞིག་གི་ཐོག་ནས་དེ་ནས་ཅིག་བརྩོན་འགྲུས་བྱེད་དགོས་པ་རེད། དེ་འདྲའི་བརྩོན་འགྲུས་བྱེད་པ་ནི་བྱང་ཆུབ་སེམས་དཔའི་གོ་ཆའི་བརྩོན་འགྲུས་ཡིན་ཏེ། དེ་འདྲ་ཅིག་མ་བྱས་ན་ད་ནི་གོ་ཆའི་བརྩོན་འགྲུས་དེ་མ་དགོས་ན་ད་ནི་སེམས་ཤུགས་ཆུང་ཆུང་ཆགས་འགྲོ་བ་རེད། ད་ངས་ཐུབ་ས་མ་རེད། ངས་ཡོང་ས་མ་རེད། ངས་བྱང་ཆུབ་སྒྲུབ་པ་ལ་ཡ་དཀའ་བ་སྤྱད་ཐུབ་ས་མ་རེད་བསམ་སོང་ན་སེམས་ཤུགས་ཆུང་ཆུང་ཆགས་འགྲོ་བ་རེད་འདུག་བ། དེ་ནས་དེ་འདྲ་ཆགས་སོང་བ་ན་དེ་ནི་བདུད་ཀྱིས་གླགས་རྙེད་ཡོང་གི་རེད། བདུད་ཀྱིས་གླགས་རྙེད་པའམ་དེ་ནས་བར་ཆད་ལ་སོགས་པ་ཞུགས་ཡོང་གི་ཡོད་པ་རེད། བར་ཆད་དང་བདུད་ལ་སོགས་པའི་གནོད་སྐྱེལ་ཡག་གི་གོ་སྐབས་རག་ཡོང་གི་རེད། གླགས་རྙེད་ཀྱི་ཡོད་རེད་དོ། སྤྱོད་འཇུག་ནང་ལ་ཡང་ཤི་བའི་སྦྲུལ་དང་འཕྲད་བྱུང་ན་ཁ་ཡང་མཁའ་ལྡིང་ལྟ་བུར་བསྐྱོད། རེད་རེད་བ། དེ་ཟེར་བའི་སྐབས་སུ་ལ་ཤི་བའི་སྦྲུལ་དང་འཕྲད་བྱུང་ན་ཁ་ཡང་མཁའ་ལྡིང་ལྟ་བུར་བསྐྱོད་ཟེར་དུས་ཙམ་པ་ལ་དེ་ནས་སྦྲུལ་ཤི་ཚར་བའི་གི་རོ་ཐུག་ཁ་ཐག་ཐུག་ཁ་ཐག་ཅིག་གི་དེའི་སྦྲུལ་དེ་ཡི་རོ་དེ་རག་པ་ཡིན་ན་ཁོ་ཡང་མཁའ་ལྡིང་ནང་བཞིན་གྱི་ནམ་མཁའ་ལ་ཡར་བསྐྱོད་ནས་ཨ་ནི་ཉམས་བཏང་ནས་འགྲོ་གི་རེད་ཟེར་ད། རེད་དོ། ག་རེ་ཟེར་ན་ཁོ་ནུས་པ་ཡོད་མ་རེད་བ། ནུས་པ་མེད་ཟེར་བའི་སྐབས་སུ་ལ་ཁོས་ད་ཁ་ཏ་ཡིན་ན་ཡང་ད་ཁོ་དེ་ལ་ཡང་བརྙས་བཅོས་བྱེད་ཐུབ་ཀྱི་ཡོད་པ་རེད། རེད་དོ་བ། གལ་ཏེ་བདག་ཉིད་ཉམ་ཆུང་ན་ལྟུང་བ་ཆུང་ངུའང་གནོད་པར་བྱེད་ཟེར་དཔེ་དེ་བཞག་པ་རེད། གལ་ཏེ་བདག་ཉིད་ཉམ་ཆུང་ན་བྱང་ཆུབ་སེམས་དཔའ་དེས་དེ་ནི་བརྩོན་འགྲུས་དང་ད་ག་ནང་བཞིན་གྱི་དེ་སྙིང་སྟོབས་ལ་སོགས་པ་ཆུང་དྲགས་ནས་ཆོས་ལ་ཡང་ཡང་དག་པར་འཇུག་མ་ཐུབ་ན་དེ་ནི་ལྟུང་བ་ཆུང་ཆུང་གཅིག་ཡང་ཉེས་པ་ཆུང་ཆུང་གཅིག་ཡང་རང་གི་ལུས་དང་སེམས་ལ་གནོད་ཐུབ་ཀྱི་རེད་གསུང་བ་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་སྟོབས་ཆུང་ཆུང་བྱེད་རྒྱུ་མ་ཡིན་པར་སྙིང་སྟོབས་ཆེན་པོ་གོ་ཆ་བགོ་དགོས་པ་རེད། དེ་མེད་ན་ཨ་ནི་ཤི་བའི་སྦྲུལ་དང་འཕྲད་བྱུང་ན་ཁ་ཡང་མཁའ་ལྡིང་ལྟ་བུ་བསྐྱོད་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་བརྩོན་འགྲུས་ཆེན་པོ་བྱེད་དགོས་པ་རེད་གསུང་བ་རེད། འོ་དེ་དེ་ནས་འདི་རེད་དོ། གོ་ཆའི་བརྩོན་འགྲུས་བྱེད། ད་གཉིས་པ་སྦྱོར་བའི་བརྩོན་འགྲུས་རེད། སྦྱོར་བའི་བརྩོན་འགྲུས་དེ་ལ་ཡང་ཉོན་མོངས་པ་སྤང་བ་ལ་བརྩོན་འགྲུས་བྱ་བ་དང་གཅིག་དགེ་བ་སྒྲུབ་པ་ལ་ཡང་བརྩོན་འགྲུས་བྱ་བ་དང་གཉིས། སེམས་ཅན་གྱི་དོན་བྱ་བ་ལ་བརྩོན་འགྲུས་བྱ་བ་གསུམ་ཡོད་པའི་ནང་དེ་ལ་དང་པོ་ཉོན་མོངས་སྤོང་བ་ལ་བརྩོན་འགྲུས་བྱ་བ་ཟེར་ཡ་འདི་རེད། འདོད་ཆགས་ལ་སོགས་པ་ཉོན་མོངས་པ་དང་དེ་དག་གིས་ཀུན་ནས་བསླངས་པའི་ལས་རྣམས་ནི་སྡུག་བསྔལ་གྱི་རྩ་བ་ཡིན་པས་དུས་ཡུན་རིང་པོ་དང་སྒོ་ཟས་སུ་བྱིན་གྱིས་བརླབས་ཤིང་ཅི་བྱུང་ཅི་མི་འབྱུང་བྱེད་པ་ཡིན་ནོ། ད་ཆགས་སོགས་ཉོན་མོངས་པ་དང་དེའི་ཀུན་ནས་བསླངས་པའི་གི་ད་ལས་མི་དགེ་བ་བསགས་ཡ་དེ་ཚོ་རེད་དེ་སྡུག་བསྔལ་གྱི་རྩ་བ་རེད། དེ་འདྲ་ཡིན་དུས་དེ་ཉི་མ་གཅིག་དང་གཉིས་ཟླ་བ་གཅིག་གཉིས་འདྲ་པོ་མ་ཡིན་པར་དུས་ཡུན་རིང་པོ་ཅིག་ད་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ། དེ་ནས་སྒོ་ཟས་སོ་ཟེར། སྒོ་ཟས་ཟེར་ཡ་དེ་སྒོ་ཟེར་ཡ་དེ་ཐབ་རེད། ཟས་ཟེར་ཡ་དེ་ད་ཞིབ་ཚགས་པོ་བྱས་ནས་ཟེར་ཡ་དེ་རེད་འདུག་ཨ། ང་ཚོ་དུས་རྒྱུན་ཟས་ཟེར་བ་ད་དེ་འབྲས་དང་ཚོད་མ་དེ་ཚོ་མཉམ་དུ་ཟས་ཟེར་འདུག་ད་ཕར་ཁ་ཁ་བྱས་ཟེར་ཡ་ཞིག་འདུག་བ། ཟས་ཟེར་བའི་སྐབས་ལ་དབྱེ་བ་སོ་སོ་ཕྱེ་ཡ་ཞིག་འདུག་བ། ཕར་ཟས་ནས་ཟེར་ང་ཚོ་དུས་རྒྱུན་ཡར་ལེན་གྱི་འདུག་བ། ཐ་ལེན་ནང་ལ་ཡར་ད་ཁ་ལག་དེ་ནང་ལ་འབུ་ཡོད་པ་ཡིན་ན་འབུ་དེ་ཡང་འདུག་ཟེར་སོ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 ་ལ་ཡར་ཟས་ཟེར་ཡང་མཉམ་དུ་ཟས་པའི་སྐད་ཆ་མ་རེད། མཉམ་དུ་ཟས་ཟེར་ཡ་དེ་ཡང་བ་འོ་ས་རུ་ད་ར་ཟེར་བ་འདི་ཡང་གའོ་ས་རུ་ཟས་ཟས་ཟེར་དེ་ཡིན་དུས་དེ་ནས་ཅིག་མང་པོ་ཅིག་ཡོད་པ་དེ་ཚོ་ཐམས་ཅད་དེ་དག་ནང་གསེས་བྱས་ནས། ང་ཚོ་དེ་ལས་དབྱེ་བ་ནང་གསེས་འདི་འདྲ་འདི་འདྲ་ཡོད་རེད་ཟེར་གྱི་འདུག་ཨ། འོ་དེ་འདྲ་ཡིན་དུས་ཐབས་མང་པོ་ཅིག་ལ་བསླབ་དགོས་པ་རེད། ཐབས་ཡང་ཐབས་མང་པོའམ་ཐབས་དུ་མ་ཐབས་ཕྲ་བ་ནས་བྱས་ནས་བསླབ་དགོས་པ་རེད་གསུངས་འདུག་ཨ། རགས་པ་ཙམ་མ་ཡིན་པར་ཐབས་ཕྲ་བ་ནས་དེ་ལ་ཡང་གསེས་བྱས་ནས་ནང་གསེས་བྱས་ནས་ད་དེ་ལ་བྱིན་གྱིས་བརླབ་ཅིང་ཟེར་དུས་ནུས་པ་དེ་འཇུག་ཐུབ་པ་བྱས་ནས། བྱིན་རླབས་ཟེར་ཡ་དེ་ང་ཚོ་དུས་རྒྱུན་ད་བྱིན་གྱིས་བརླབ་རོགས་གྱིས། ང་ལ་བྱིན་རླབས་གནང་རོགས་གནང་ཟེར་ལབ་པ་རེད་བ། ད་བྱིན་གྱིས་བརླབས་ཟེར་བའི་སྐབས་སུ་ལ་ནུས་པ་སྤྲད་ཤོག་ཟེར་གྱི་ཡོད་རེད། ད་དོན་དག་དེ་དེ་ད་ག་རེ་ནུས་པ་སྤྲད་དགོས་པ་ཟེར་འདི་སྐབས་ལ་ཡང་དེ་ནི་བྱང་ཆུབ་སེམས་དཔའ་དེ་འདྲ་བ་དེ་གིས་ད་དེ་ནི་ཅིག་ཉོན་མོངས་དང་དེའི་ཀུན་ནས་བསླངས་པའི་ལས་དེ་སྡུག་བསྔལ་གྱི་རྩ་བ་ཡིན་པ་ཤེས་ཡོང་དུས་ཨ་ནི་ཐབས་ཀྱིས་དེ་བཅོམ་ཐུབ་ཡག་གི་ནུས་པ་སླེབས་ཐུབ་པ་ཅིག་དགོས་ཀྱི་རེད་གསུང་བ་རེད་འདུག་ཨ། ཉོན་མོངས་ཕྱོགས་ཀྱི་ཁྲོད་ནས་ནི་རྣམ་པ་སྟོང་དུ་སེམས་སུ་རེ་ཟེར་ཡ་དེ་དེ་སྤྱོད་འཇུག་ནང་ལ་ཡང་གསུངས་ཡོད་བ། ཉོན་མོངས་ཕྱོགས་ཀྱི་ཁྲོད་ནས་ནི་རྣམ་པ་སྟོང་དུ་སེམས་སུ་ཟེར་ཏེ་ཉོན་མོངས་པའི་ནང་ལ་བསྡད་པའི་སྐབས་སུ་ལ་ཡང་ཉོན་མོངས་ཁྲོད་ཉོན་མོངས་དང་ལྡན་པའི་གི་ད་རྒྱུད་ལྡན་གྱི་གང་ཟག་ནང་ལ་བསྡད་ཡོང་དུས་ང་རང་སེམས་བཟུང་ནས་ཨ་ནི་གཞན་གྱིས་བརྫི་བར་མི་ནུས་པ་བྱས་ནས་བསྡད་དགོས་ཀྱི་རེད་གསུངས་འདུག་བ། འོ་དེ་ནང་བཞིན་བྱས་ན་ད་ཐབས་གང་དྲག་གི་ཐོག་ནས་སྡུག་བསྔལ་མི་འབྱུང་བ་སྡུག་བསྔལ་ཟད་པར་བྱེད་པའི་ཐབས་བྱེད་དགོས་པ་རེད་གསུངས་པ་རེད། སྤྱོད་འཇུག་ལས་ཀྱང་ཉོན་མོངས་ཚོགས་ཀྱི་ཁྲོད་ནས་ནི་རྣམ་པ་སྟོང་དུ་སེམས་སུ་སྟེ་ཝ་ལ་སོགས་པ་སེང་གེ་བཞིན་ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ་ཟེར་ད། ཝ་ལ་སོགས་པའི་གི་སེང་གེ་ལ་ཡང་གནོད་སྐྱེལ་མི་ཚུགས་པ་བཞིན་དུ་དེ་ནི་ཅིག་རྣམ་པ་སྟོང་དུ་སེམས་སུ་ཐུབ་ན་བྱང་ཆུབ་སེམས་དཔའ་དེ་འདྲ་བ་ལ་ཨ་ནི་ཆགས་སོགས་ཉོན་མོངས་པའི་གི་ད་གནོད་སྐྱེལ་ཐུབ་ཀྱི་མ་རེད་གསུངས་པ་རེད་བ། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ་ཞེས་གསུངས་སོ། དེ་ཡང་ག་འདྲ་ཞིག་འགྲིམ་དགོས་པ་རེད་ཟེར་ན། དཔེ་དེ་ཇི་སྐད་དུ། ཡུངས་མར་བཀང་བའི་སྣོད་ཀུན་ལ། རལ་གྲི་ཐོགས་པ་དྲུངས་ཏེ། འོ་ན་སུ་དེ་འཇིགས་པ་དག། བརྟུལ་ཞུགས་ཀུན་ཀྱང་དེ་ལྟར་འགྲིམ། ཞེས་གསུངས་པ་ལྟར་རོ། ད་ཉེས་པ་བཏང་ཡོང་བ་རེད་བ། ཉེས་པ་བཏང་ཡོང་དུས་ཙམ་པ་ལ་ཡ་ཨ་ནི་མི་གཅིག་ལ་ཡ་དེ་ནས་ཟངས་ཀྱི་སྣོད་གཅིག་བྱས། ཟངས་ཀྱི་སྣོད་དེ་ནང་ལ་ཡ་དེ་ནས་མར་ཁུ་ཏག་ཏག་ཁ་བཅད་ནས་གང་ཐུབ་པ་གང་གང་ཞིག་ཕར་བླུགས། ད་དེ་ཁོས་ཨ་ནི་གཅིག་གི་མགོ་ལ་ཡ་ལག་པ་གཉིས་ཀྱིས་ཟིན་ནས་ཨ་ནི་མགོ་ལ་ཡ་ཟིན་བཅུག་དེའི་འགྲམ་དེ་ན་མི་གཅིག་གིས་ཡང་ན་རྒྱུག་པ། ཡང་ན་གྲི། ཡང་ན་ཅིག་དེ་འདྲའི་ཅིག་གིས་ད་ཉེས་པ་བཏང་ཡག་གི་ཅ་ལག་ཅིག་ཁྱེར་ནས་དེ་ནས་འདུག་སེ་དགོན་པ་སྐོར་ར་ཁྲིད་ནས་ ད་འདི་ནང་ནས་ཐིགས་པ་གཅིག་ཕྱི་ལོགས་བོ་སོང་ན་ད་ཁྱོད་བསད་ཀྱི་ཡིན་ད་ཟེར་ལབ་པ་ཡིན་ན། ད་དེ་ཁོ་དེ་འདྲས་ཟེར་འགྲོ་བའི་སྐབས་སུ་ལ་ཁོ་གསོད་ཡོང་བསམ་པའི་སྲོག་དང་བྲལ་ཡོང་བསམ་པའི་གི་འཇིགས་སྐྲག་ཡོད་པ་ཡིན་དུས། ད་དེ་ཡི་མདུན་ལ་ཡ་དེ་ནས་ཅིག་རྒྱ་དུས་ལྟད་མོ་བསྟན་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་གློག་བརྙན་འཁྲབ་ཡ་ལ་སོགས་པ་དང་། ལྟད་མོ་འདྲ་མི་འདྲ་ག་ཚོད་ཅིག་བསྟན་གྱི་ཡོད་པ་ཡིན་ན་ཁོ་དེ་ལྟ་ཡ་གི་བསམ་བློ་ཁོ་རང་ཡོད་མ་རེད། ད་ག་རེ་ཟེར་ན་ཁོ་སྲོག་དང་བྲལ་ཡོང་བསམ་པའི་སྐབས་སུ་ལ་ཐིགས་པ་དེ་ག་དུས་བོ་ཡོང་ན། མར་ཁུ་དེ་ག་དུས་བོ་ཡོང་ན་བསམ་ནས་སྐྲག་ནས། དེའི་དགོན་པ་སྐོར་ར་དེ་ཕར་དགོན་ཆོག་བ་ལ་ཕར་མགྱོགས་པོ་ག་ཚོད་སླེབས་རོགས་བྱས་ན་བསམ་པ་མ་གཏོགས། དེ་ནས་ཅིག་ལྟད་མོ་ལྟ་ཡ་དང་གློག་བརྙན་བསྟན་ཡ་ལ་སོགས་པ་ཡོད་པ་ཡིན་ན། ཁོ་དེ་ལ་ཡ་སེམས་ཀྱི་ཅིག་རེ་བ་ཁོ་རང་ཡོད་མ་རེད་བ། ཕར་སྲོག་མགོ་ཐོན་ཙམ་བྱུང་ན་བསམ་པའི་བསམ་བློ་ཅིག་མ་གཏོགས། འོ་དེ་འདྲ་ཡིན་དུས་ད་དེ་འདྲ་པོ་བྱས་ནས་ང་རང་ཚོ་གི་ཡ་དེ་འདྲ་བྱས་ནས་ད་བརྩོན་འགྲུས་བསྟེན་དགོས་པ་རེད་གསུངས་པ་རེད། སེམས། དེ་ནས་ཅིག་བརྟུལ་ཞུགས་ཅན་གྱི་ཉོན་མོངས་པའི་བག་མེད་ཀྱི་དབང་དུ་སོང་པ་ཡིན་ན། ད་ནི་དམྱལ་བ་ལ་སོགས་པའི་ངན་སོང་གི་སྡུག་བསྔལ་དེ་ཚོ་དྲན་ནས། སྔོན་ཡང་ད་སེམས་གཡེང་བ་ལ་བརྟེན་ནས་དེ་འདྲ་བྱུང་པ་ཡིན་དུས། ད་ཡང་དེ་འདྲ་ཡོང་གི་རེད། ད་སེམས་གཡེང་གི་མེད་བསམ་ནས། གང་ཟག་ཅིག་རྣམ་མཁྱེན་ཐོབ་པའི་ཐབས་ལ་ཡང་ད་སེམས་སྒྲིམ་ནས་དགོས་པ་རེད་གསུངས་པ་རེད། ད་དགེ་བ་སྒྲུབ་པ་ལ་བརྩོན་པར་བྱ་བ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ལ་ལུས་དང་སྲོག་ལ་ཡང་མི་ལྟ་བར་འབད་པར་བྱ་བ་སྟེ། དེ་ཡང་ཇི་ལྟར་འབད་ན་བརྩོན་འགྲུས་རྣམ་པ་ལྔས་འབད་པར་བྱ་སྟེ། རྟག་ཏུ་བྱེད་པའི་བརྩོན་འགྲུས། གུས་པར་བྱེད་པའི་བརྩོན་འགྲུས། མི་གཡོ་བའི་བརྩོན་འགྲུས། མི་ལྡོག་པའི་བརྩོན་འགྲུས། ང་རྒྱལ་མེད་པའི་བརྩོན་འགྲུས་སོ། དེ་ལ་རྟག་ཏུ་བྱེད་པའི་བརྩོན་འགྲུས་ཞེས་བྱ་བ་ནི་རྒྱུན་མ་ཆད་པར་བྱེད་པ་སྟེ། དཀོན་མཆོག་སྤྲིན་ལས། འདི་ལ་བྱང་ཆུབ་སེམས་དཔའ་སྐྱོ་ལམ་ཐམས་ཅད་དུ་བརྩོན་འགྲུས་བརྩམས་པ་ན་ཅི་ནས་ལུས་སྐྱོ་བར་མི་འགྱུར་བ་དང་། སེམས་སྐྱོ་བར་མི་འགྱུར་བ་དེ་ལ་རྩོམ་སྟེ་བྱང་ཆུབ་སེམས་དཔའ་རྟག་པའི་བརྩོན་འགྲུས་ཞེས་བྱའོ། ད་ང་ཐོས་བསམ་དང་སྒོམ་ལ་སོགས་པ་རྒྱབ་པའི་སྐབས་སུ་ལ་ཡང་ང་ཚོ་ཐང་ཆད་ཡག་འདྲ་བོ་དང་ངལ་ལས་འདྲ་བོ་བྱས་ནས་དེ་ནི་སེམས་སྐྱོ་བ་དང་དེ་འདྲ་ཡོང་གི་འདུག་བ། དེ་འདྲ་མེད་པ་ད་སྤྲོ་བ་དང་དང་བའི་ཐོག་ནས་མི་ངོམས་པར་འཛིན་དགོས་པ་རེད། གུས་པར་བྱེད་པའི་བརྩོན་འགྲུས་ནི་དགའ་ཞིང་སྤྲོ་བཞིན་དུ་འཇུག་པ་སྟེ། ཡང་ཇི་སྐད་དུ། དེ་ལྟར་ལས་བསགས་ཕྱིན་ཆད་ཞིང་། ཡིད་མ་ཆེས་དང་གདུངས་པ་ཡིས། གླང་ཆེན་ཚོགས་འདྲར་བརྩོན་འགྲུས་ལས། ལས་དེ་ལ་ཡང་འཇུག་པར་བྱ། ཉི་མ་ཚ་བོ་ནང་ལ་ཡ། རྒྱ་གར་ལ་ཡ་གླང་ཆེན་དེ་ཚོ་འདྲ་དེ་ད། དེ་ནས་ཉིན་གུང་རྩ་ལ་ཡ་ཆུ་དེ་འདྲ་ནང་ཆུ་ད་ཆུ་མིག་འདྲ་པོ་ཡིན་ན་ཡང་འདྲ་འདུག་མཚོ་ཆུང་ཆུང་དེ་འདྲ་ཡོད་ན་ཡང་འདྲ་འདུག་དེ་ནང་ལ་འཇུག་ནས་ཨ་ནི་ཆུ་ཡི་ནང་ལ་སྐྱིད་པོ་བྱས་ནས་བསྡད་དེ་ཡོད་རེད། ད་ཚ་བའི་གདུང་བ་ལས་སྐྱོབ་པའི་ཆེད་དུ། དེ་ནང་བཞིན་བྱས་ནས། ལས་དེ་ལ་ཡང་ད་ཅིག་སྤྲོ་བ་དང་། དེ་ལ་ཡང་མོས་པ་དང་དེའི་ཐོག་ནས་འཇུག་དགོས་པ་རེད་གསུངས་པ་རེད། ཅིག་མ་བྱས་རང་བྱས་འདྲ་བོ་དང་ཨ་ནི་ཅིག་སྤྲོ་བ་མེད་ཞེས་ནས་འཇུག་པ་ལྟ་བུ་མ་ཡིན་པ། དེ་ནས་མི་གཡོ་བའི་བརྩོན་འགྲུས་ནི་རང་རྣམ་རྟོག་དང་ཉོན་མོངས་པ་དང་སྡུག་བསྔལ་གྱི་གནོད་པ་ཐམས་ཅད་ཀྱིས་མི་གཡོ་བར་བྱེད་པ་རེད། མི་ལྡོག་པའི་བརྩོན་འགྲུས་ནི་གཞན་གྱིས་རང་ལ་འཚེ་བ་དང་དམུ་རྒོད་དང་འཁྲུག་པ་དང་ལྟ་བའི་སྙིགས་མ་ལ་སོགས་པ་མཐོང་བས་མི་ལྡོག་པ་སྟེ། དེ་ཡང་འཕགས་པ་རྡོ་རྗེ་རྒྱལ་མཚན་གྱི་མདོ་ལས་འབྱུང་བ་ལྟར་དེ་ནས་འཇུག་དགོས་པ་རེད། ད་རྡོ་རྗེ་རྒྱལ་མཚན་ཆོ་ག་ནང་ལ་ཡ། དེ་ནས་མོས་པ་མོས་པ་མོས་ལྡན་དགའ་དང་དོར་བ་ཡིས་ཟེར་དཔུང་རྣམ་པ་བཞི་གི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་གི་བརྩོན་འགྲུས་ལྷུར་བླང་དགོས་པ་ཅེས་གསུང་གི་འདུག་བ། སྤྱོད་འཇུག་ནང་ལ་ཡོད་རེད། ད་དེ་ངོ་བོ་དེ་རེད། མོས་པའི་དཔུང་ཟེར་ཡང་རེད། བརྟན་པའི་དཔུང་། དོར་བའི་དཔུང་ཟེར་འདུག་བ། དགའ་བའི་དཔུང་ཟེར་ནས་དཔུང་བཞི་བཤད་ཡོད་རེད། ད་དེ་གསུང་གི་ཡོད་རེད། ང་རྒྱལ་མེད་པའི་བརྩོན་འགྲུས་ནི་བརྩོན་འགྲུས་བརྩམས་པ་དེ་ཡིས་མཐོ་བར་སེམས་པ་མེད་པའོ། ད་ང་བརྩོན་འགྲུས་ཆེ་ཤོས་ཡིན་བསམ་པ་འདྲ་བོ་མཐོ་སེམས་མེད་པ། ད་ནི་གསུམ་པ་སེམས་ཅན་གྱི་དོན་བྱ་བའི་བརྩོན་འགྲུས་ནི་བྱ་བ་ལ་གྲོགས་མེད་པའི་གྲོགས་བྱ་བ་ལ་སོགས་པ་11་པ་ལ་འབད་པར་བྱ་བ་ཡིན་ནོ། དེ་དག་གི་སྦྱོར་བའི་བརྩོན་འགྲུས་ཤེས་ནས་ད་ཆོག་པར་མི་འཛིན་པའི་བརྩོན་འགྲུས་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་དགེ་བ་ལ་ངོམས་པ་མེད་པ། དགེ་བ་ལ་ཆོག་ཤེས་མེད་པར་འབད་པ་དེ་ཡིན་ཏེ། དེ་ལྟར་ཡང་སྤུ་གྲིའི་སོར་ཆགས་སྦྲང་རྩི་སྟེ། འདོད་པ་རྣམས་ཀྱིས་མི་ངོམས་ན། རྣམ་སྨིན་བདེ་ལ་ཤི་བ་ཡི། བསོད་ནམས་ཅི་དང་ཅི་སྟེ་ངོམས། ད་སྤུ་གྲི་གི་སོ་ལ་ཡོད་པའི་སྦྲང་རྩི་དེ་ཧ་མ་གོ་ཡོང་དུས་ལྕེ་ཡིས་ལྡག་ཨ་ནི་ལྕེ་རྨ་བཟོ་འགྲོ་གི་རེད་བ། འོ་དེའི་ལྕེ་ག་རེ་ཟེར་ན་མངར་མོ་གི་དེ་ནི་རྩི་ལ་ཡ་སེམས་ཆགས་པ་ཡིན་དུས་ཨ་ནི་དེ་ཡི་ཉེར་ལེན་དེ་ནས་བྱུང་བ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ཅིག་གཏན་དུ་བདེ་བའི་རྣམ་མཁྱེན་ཐོབ་ཡག་དེ་དག་ལ་ཡ་ཐོས་བསམ་སྒོམ་པ་བྱེད་ཡག་དེ་ལ་དེ་ནས་སེམས་ཚིམ་ཡག་ག་བ་ཡོད་རེད། ཆོག་པར་མི་འཛིན་པ་བྱེད་དགོས་ཀྱི་རེད་གསུང་བ་རེད། ད་བརྩོན་འགྲུས་སྤེལ་བ་ནི་ཡེ་ཤེས་དང་ཤེས་རབ་བསྔོ་བ་གསུམ་གྱིས་སྤེལ་བ་གོང་དུ་བཤད་པ་ལྟར་རོ། བརྩོན་འགྲུས་ལ་དག་པར་བྱེད་པ་ནི་སྟོང་པ་ཉིད་དང་སྙིང་རྗེས་ཟིན་པ་སྟེ་གོང་དུ་བཤད་པ་ལྟར་རོ། ད་སྦྱིན་པ་ཚུལ་ཁྲིམས་བཟོད་པའི་སྐབས་སུ་གསུངས་པ་དང་གཅིག་པ་རེད། བརྩོན་འགྲུས་ཀྱི་འབྲས་བུ་ནི་མཐར་ཐུག་དང་གནས་སྐབས་གཉིས་སུ་ཤེས་པར་བྱའོ། དེ་ལ་མཐར་ཐུག་ནི་བླ་ན་མེད་པའི་བྱང་ཆུབ་ཐོབ་སྟེ། དེ་ལྟར་བྱང་ས་ལས། བྱང་ཆུབ་སེམས་དཔའ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱ་སྟེ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་སོ། མངོན་པར་རྫོགས་པ་མ་འོངས་པ་ལ་འཚང་རྒྱ་བར་འགྱུར་རོ། མངོན་པར་རྫོགས་པ་ད་ལྟ་འཚང་རྒྱ་བའོ་ཞེས་གསུངས་སོ། གནས་སྐབས་ཀྱི་འབྲས་བུ་ནི་འཁོར་བ་ན་གནས་པའི་ཚེ་ཡང་ཨ་ནི་ཅིག་སྲིད་པའི་བདེ་བ་མཆོག་རྣམས་ཐོབ་བོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། བརྩོན་འགྲུས་ཅན་ནི་སྲིད་འབྱོར་འདོད་པ་ཐོབ། ད་བརྩོན་འགྲུས་ཡོད་ན་དེ་ནི་སྲིད་པའི་བདེ་བ་གིས་ཀྱང་མི་ཕོངས་པ་ཡིན་པར། ད་སྲིད་པའི་བདེ་བ་ལ་དོན་དུ་གཉེར་དགོས་ཀྱི་མ་རེད། ཨ་ནི་སྲིད་པ་ལ་གནས་པའི་སྐབས་སུ་ལའམ་འཁོར་བ་ལ་གནས་པའི་ཚེ་ལ་ཡང་སྲིད་པའི་བདེ་བ་དེ་མི་འདོད་བཞིན་དུའམ་ཡང་ན་དང་དུ་མི་ལེན་བཞིན་དུ་ཡང་ཐོབ་བསྡད་ཀྱི་རེད་གསུང་བ་རེད་འདུག་བ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་15་པའོ།